ལགས་སོ། ད་འདི་གཏོར་མ་འགྲན་རྩོད་ཚོགས་པའི་ནང་ལ་ཞུགས་མཁན་གྱི་དེ་ནས་སྐྱེས་བུ་དམ་པ་རྣམ་པ་དང་། དེ་ག་ནང་བཞིན་གྱི་བསླབ་གསུམ་དང་གུས་ལུགས་འགྲོ་སྟངས་གང་ཅིའི་ཐད་ནས་བཀུར་འོས་པའི་ནས་ཆོས་ཀྱི་སྐྱེས་བུ་རྣམ་པ་ཚོ་ལ་དེ་ནས་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས་ནས་གུས་པ་ཚིག་ཀ་ཁ་ཤས་ཅིག་ནས་ཞུས་སོང་རེད། དེ་ཡང་དེ་ནས་ད་སྤྱིར་བཏང་ནས་ང་རང་ད་ཅིག་ཚོགས་པ་དང་འདི་དང་འདི་ལྟ་བུ་ཟེར་གི་མ་རེད། ད་མི་མང་པོ་ཡོད་སའི་ཚོགས་པའི་དཀྱིལ་ལ་དེ་ནས་ཅིག་སྐད་ཆ་འདྲ་བོ་བཤད་དེ་འདྲའི་ཟེར་ཡ་དེ་ད་དཔེ་མེད་ཀྱི་སེམས་ཀྱི་མོས་པ་འདྲ་བོ་དེ་འདྲ་གི་ཞེ་དྲག་མེད། དེ་གང་ཡིན་ཟེར་སོང་བ་ཡིན་པ་ཡིན་ན། དེ་ནས་ཅིག་འདི་དང་འདི་ལྟ་བུ་གི་དེ་ནས་ཚོགས་དེ་ཐམས་ཅད་ཀྱི་ནང་ལ་དེ་ནས་སྐད་ཆ་བཤད་ན་ཡང་དེ་ནས་དེ་ཅིག་སོ་སོ་གི་ཡང་སྙིང་པོ་ཅིག་གོ་གི་མི་འདུག་ལ། དེ་ནས་མི་གཞན་དག་གི་ཡང་ད་ཅིག་སྙིང་པོ་ཅིག་དང་གྲ་འགྲིག་པོ་ཅིག་གོ་གི་ཡོད་ཀྱི་མ་རེད་བསམ་གི་འདུག་དེ་འདྲ་ཡིན་ན་ཡང་དེ་ནས་སྐབས་དང་སྐབས་སུ་ད་ནས་ཆོས་དང་འཇིག་རྟེན་གཉིས་ཀའི་ཐད་ནས་འབྲེལ་འདྲིས་ཟབ་པའི་ནས་སྐྱེས་མཆོག་དམ་པ་སྐྱེས་བུ་དམ་པ་མང་པོ་ཅིག་གིས་དེ་ནས་བཀའ་ལྡོག་ཏུ་མ་ཐུབ་པ་བྱས་ནས་ནས་ཚིག་ཀ་ཁ་ཤས་འདྲ་བོ་ཅིག་ཞུ་དགོས་པ་ཆགས་འགྲོ་གི་འདུག་གཅིག་བྱས་ན་དེ་དེ་ནས་སོ་སོ་གི་བསོད་ནམས་ཅིག་ལ་བརྩིས་ན་འགྲིག་གི་ཡོད་ས་རེད། གཅིག་བྱས་ན་དེ་ནས་དེ་སོ་སོ་ཅིག་ད་ཟབ་ཅིང་སྦས་པའི་ནས་ཅིག་ག་རེ་ཟེར་དགོས་ད་ཅིག་དེ་འདྲ་ཅིག་ཡོང་འགྲོ་གི་ཡོད་ས་རེད་འདུག་གང་ལྟར་ནས་དེ་རིང་འདི་ནས་ང་རང་ཚོ་གི་ཚོགས་གཙོ་དེ་ནས་དམ་པ་ཁོང་ང་དང་དེ་ནས་ཧ་ཅང་གི་འབྲེལ་འདྲིས་ཟབ་པ་རེད། དེ་འདྲའི་ཟབ་པོ་འདུག་ཙམ་པ་དེ་ནས་ཁོང་གི་སྐུ་ངོ་མ་ལྡོག་པའི་སྒང་ནས་དེ་ནས་ངས་ཅིག་ད་ཅིག་སོ་སོ་གི་ཆེ་ཆུང་ཆུང་ཆུང་ཆེ་ཤོས་ཆུང་ཤོས་ཅིག་དེ་ཙི་ཅིག་ནས་ཡུན་རིང་པོ་དཔེ་མི་སྲིད་པ་ཅིག་ཞུ་རྒྱུ་མེད་པ། ཡིན་ན་ཡང་དེ་ནས་ད་སྐབས་སུ་བབ་པ་ཐུང་ངུ་ཅིག་ཞུས་ན་དྲན་སོང་། དེ་ནས་ཉི་མ་མང་པོ་ཅིག་གི་གོང་ནས་ཁོང་གིས་ང་ལ་སྐུལ་མ་འདྲ་བོ་ཅིག་གནང་སོང་། འོན་ཀྱང་ཨ་ནི་སོ་སོ་ལ་ད་ཅིག་དེ་ནས་ཟང་ངེ་ཟིང་ངེ་ཅིག་གི་རྣམ་གཡེང་འདྲ་བོ་ཅིག་གི་དབང་དུ་སོང་ནས་དེ་ནས་འདི་ཁ་ངོ་ཅིག་མ་བྱུང་བ་འདྲ་བོ་ཅིག་བྱུང་། ཁ་ངོ་ན་ཡང་ཞིབ་ཕྲ་བྱས་ནས་ལྟ་བའི་གོ་སྐབས་མ་རག་བྱས། ཨ་ནི་དོ་དགོང་དེ་ཅིག་ཁ་ཅིག་ངོ་ཅིག་དེ་ཡོང་དུས་ཨ་ནི་སྐྱེས་ཆེན་མང་པོ་ཅིག་གི་བཀའ་སློབ་རབ་དང་རིམ་པ་གསུངས་ཤག་དེ་དག་ཐམས་ཅད་ལས་ལྷག་ཙམ་དེ་དག་ཐམས་ཅད་ལས་མཆོག་ཏུ་གྱུར་པ་ལྟ་བུ་ཅིག་ངས་སྐད་ཞུ་ཤེས་ཀྱི་མ་རེད། སྐད་ཞུ་ཡ་མེད། ཞུ་ཡ་མི་འདུག་འོན་ཀྱང་ཨ་ནི་ད་ཅིག་སོ་སོ་གི་དེ་ནས་སེམས་ཀྱི་བསམ་པའི་སྟེང་ནས་དེ་ནས་མི་འདྲ་གི་ཚོར་དུ་ཨ་ནི་སྐྱེས་བུ་དམ་པ་རྣམ་པ་ཚོ་ཐུགས་སུན་མི་འགྲོ་བ་དང་དེ་ག་ནང་བཞིན་དུ་ཨ་ནི་བདུད་དང་འབྱུང་པོ་དེ་དག་ཐམས་ཅད་ཀྱི་སེམས་གཟན་པོ་མི་ཡོང་བ། དེ་ག་ནང་བཞིན་གྱི་ཅིག་ད་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་མི་གསུམ་ཚང་མ་ལོག་ལ་དེ་ནས་ཐུགས་ཀྱི་དགྱེས་པར་གྱུར་པའི་མཆོད་སྤྲིན་དུ་ཨ་ནི་འགྱུར་བའི་སྨོན་འདུན་དང་བཅས་ཏེ་དེ་ནས་སོ་སོ་གི་ད་ཅིག་ཤེས་ཚོད་ཟེར་དགོས་ན་འདྲ་ཤེས་འཇོན་དང་བསྟུན་པའི་ཨ་ནི་དཔག་ཚོད་ཀྱི་དེ་ནས་ད་སོ་སོ་གི་ཅིག་དེ་ཙི་ཅིག་མ་ཞུས་ན་དྲན་སོང་། ད་འདི་ལ་སྤྱིར་བཏང་ནས་གསང་སྔགས་ཀྱི་སྐོར་འདྲ་བོ་རེད་ཤག་ཨ་ནི་ང་རང་ཚོ་གསང་སྔགས་ཟབ་མོའི་ཆོས་ཟེར་ཡ་དེ་ད་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་བྱས་ཨ་ནི་ང་རང་ཚོ་གི་ཞེ་པོ་ཅིག་གསུང་གི་ཡོད་པ་ཡིན་པ་རེད། སྤྱིར་ན་ནང་པ་སངས་རྒྱས་པ་གི་ཆོས་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལུགས་འདི་དེ་ནས་ད་འཛམ་གླིང་གཞན་ལ་མེད་པའི་ཁྱད་ཆོས་དེ་ནས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ད་དཔེ་མི་སྲིད་པ་ཅིག་རེད་ཟེར་བྱས་ནས་ང་རང་ཚོ་ཚེ་གཅིག་ལུས་གཅིག་ལ་སྒྲུབ་པའི་རྒྱལ་ས་ལ་གཤེགས་ཐུབ་མཁན་དེ་འདྲ་ཅིག་ཡིན་གསུངས་བྱས། ཨ་ནི་ང་རང་ཚོ་གི་དཔེ་རྒྱལ་མཚན་བཞིན་དུ་གསལ་ཞིང་དཔའ་དར་བཞིན་དུ་ངོམ་བསྡད་ཡ་ད་དེ་འདྲ་ཅིག་རེད་འདུག་ད་དེ་ཡིན་འགྲོ་དུས་ཙམ་པ་ལ་ད་དེ་གི་ནང་དུ་དེ་ནི་ང་རང་ཚོ་གི་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལུགས་དེ་རེད། དེའི་ནང་ནས་ཀྱང་དེ་ནི་དེ་ལ་ད་ཨ་ནི་སྤྲོས་བཅས་རྣལ་འབྱོར་པ་རྣམས་ཀྱི་སྣང་ངོ་ལ་དེ་ནི་ད་ཅིག་གཏོར་མ་བཅའ་ཡ་དང་དེ་ག་ནང་བཞིན་གྱི་ཅིག་ད་ཨ་ནི་འཆམ་རྒྱག་ཡ་འདྲ་བོ་དེ་ག་ནང་བཞིན་གྱི་ཅིག་ད་ཨ་ནི་ཆོ་ག་ཕྱག་ལེན་ལ་སོགས་པ་དེ་དག་གི་སྐོར་རེད། དེ་ཡིན་འགྲོ་དུས་དེའི་ནང་ནས་ཀྱང་ང་རང་ཚོ་གཏོར་མ་ཞེས་བྱ་བ་འདི་གི་སྐོར་ཡིན་ས་རེད་འདུག་ད་འདི་ལ་དེ་ནས་གཏོར་མ་ཟེར་ཡ་འདི་ང་རང་ཚོ་གི་ད་ཐོག་མར་དུ་གཏོར་མ་ཟེར་དུས་ག་རེ་ཟེར་གི་ཡོད་རེད་ཟེར་སོང་བ་ཡིན་པ་ཡིན་ན། ཨ་ནི་དེ་ནས་ད་སློབ་དཔོན་པདྨ་འབྱུང་གནས་ཀྱིས་མི་འཛིང་གཏོར་བའི་གཏོར་མ་གཏོར་བ་དང་ཡོངས་ལ་ཁྱབ་པའི་མ་ཞེས་བྱ་གསུངས་ཡོད་པ་ཡིན་པ་རེད། དེ་ལ་དེ་ནས་ཨ་ནི་འཛིན་པ་གཏོར་ཟེར་འོང་དུས་ག་རེ་འཛིན་པ་གཏོར་བ་རེད་ཟེར་སོང་བ་ཡིན་པ་ཡིན་ན། དེ་ནས་བདག་འཛིན་དེ་དག་ཐམས་ཅད་དོར་ནས་བདག་མེད་རྟོགས་པའི་ཤེས་རབ་ཀྱིས་འགྲོ་བ་ཡིན་ཙང་། ཨ་ནི་དེ་ལ་གཏོར་ཟེར་ནས་སྤྱིར་བཏང་ནས་གཏོར་ཟེར་ཡ་དེ་དེ་འདྲ་ཡིན་གསུངས་རེད། དེ་ག་ནང་བཞིན་གྱི་མ་ཞེས་པ་འདི་དེ་ནས་ཅིག་ད་ལྷ་འདྲེ་ལ་སོགས་པ་དེ་དག་ཐམས་ཅད་ཀྱི་སྤྱན་ལམ་དུ་ཆགས་པ་ཡིན་པས་ན་མ་ཞེས་བྱ་བ་ཡིན་གསུངས་ནས། ཨ་ནི་སློབ་དཔོན་གྱིས་དེ་འདྲ་ཅིག་གསུངས་ཡོད་པ་ཡིན་པ་རེད། དེ་ག་ནང་བཞིན་དུ་ང་རང་ཚོ་ཡང་རྣམ་པ་གཞན་ཞིག་གི་དབང་དུ་བྱས་སོང་བ་ཡིན་པ་ཡིན་ན། གཏོར་མ་ཟེར་ཡ་འདི་དེ་ནས་ས་གཙང་ས་ལ་དོར་བའམ་གཏོར་བས་ན་གཏོར་མ་ཟེར་གྱི་ཡོད་པ་ཡིན་པ་རེད། འོ་ད་དེ་འདྲ་ཅིག་ཡིན་པ་རེད། ད་དེ་ལྟ་བུ་གཏོར་མ་དེ་ལ་དེ་ནས་དབྱིབས་དང་ཁ་དོག་མི་འདྲ་བ་དང་། དེ་ནས་ཆ་དང་ཐིག་ཚད་མི་འདྲ་བ། དེ་ག་ནང་བཞིན་གྱི་ཅིག་ད་མང་པོ་ཡོད་པ་ཡིན་པ་རེད། དེའི་ནང་ནས་ཀྱང་ང་རང་ཚོ་གི་གཏོར་མ་ཟེར་ཡ་འདི་ལ་རིགས་རྣམ་པ་དུ་མ་ཅིག་ཡོད་པའི་ནང་ནས། གཏོར་མ་ཁ་ཅིག་ནི་ལྷ་བསྐྱེད་པའི་རྟེན་དང་། ཁ་ཅིག་ནི་ལྷ་ལ་མཆོད་པའི་རྟེན། ཨ་ནི་གཏོར་མ་ཁ་ཅིག་ནི་འབྱུང་པོ་དང་མི་མ་ཡིན་ལ་སོགས་པ་དེ་དག་ཐམས་ཅད་ལ་བསྔོ་བ། བསྔོ་རྒྱུའི་དམིགས་རྟེན་འདྲ་བོ་ད་དེ་འདྲ་འདྲ་བོ་ཅིག་ཡོད་པ་ཡིན་པ་རེད། དཔེར་ན་ང་རང་ཚོ་གི་དེ་ནི་ཅིག་ད་ཕག་མོ་ལྷ་ལྔ་ལྟ་བུ་ཅིག་ལ་ཆ་བཞག་སོང་ན། དེ་ནི་ད་ཅིག་གཏོར་མ་ད་ལྔ་ཚར་འདྲ་བོ་དེ་འདྲའི་ཅིག་ཡོང་པ་ཡིན་ན། དེ་ནི་ལྷ་བསྐྱེད་སའི་རྟེན་ལྟ་བུ། མདུན་བསྐྱེད་བསྐྱེད་སའི་རྟེན་ལྟ་བུ། དེ་ག་ནང་བཞིན་གྱི་དེ་ནི་ད་དེང་སང་ནང་ལ་སྒྲིག་རྒྱུ་གི་ཞལ་ཟས་ལྟ་བུ་འདྲ་བོ་ཅིག་ལ་ཆ་བཞག་སོང་བ་ཡིན་པ་ཡིན་ན། དེ་དག་ཐམས་ཅད་ལྷ་ལ་མཆོད་རྒྱུ་གི་མཆོད་པ་ལྟ་བུ། དེ་ག་ནང་བཞིན་གྱི་ཅིག་བགེགས་གཏོར་ལྟ་བུ་ཅིག་ཡིན་པ་ཡིན་ན། བགེགས་དང་འབྱུང་པོ་ལ་སོགས་པ་དེ་དག་ཐམས་ཅད་ལ་བསྔོ་རྒྱུའི་གཏོར་མ་ལྟ་བུ་ད་དེ་འདྲ་ཅིག་ཡིན་པ་རེད། ད་དེ་ལ་དེ་ནས་གཏོར་མ་ཁོ་རང་ལ་རིགས་འདྲ་བ་མང་པོ་ཡོད་པ་ཡིན་པ་རེད། དེ་ཡང་དེ་ནས་སྲི་ལོ་རྫས་ཀྱི་གཏོར་མ་ཟེར་ཡ་དེ་ཡིན་པ་རེད། དེ་ལ་ཡང་དེ་ནས་ད་མཐའ་གཅིག་ཏུ་ཨ་ནི་རྒྱུ་ཆ་ལ་དེ་ནས་སྤང་དགོས་ཡ་འདྲ་བོ། དེ་ག་ནང་བཞིན་གྱི་ཅིག་ད་ཨ་ནི་སྤྲོ་རྫས་བཞག་ཡ་འདྲ་བོ། ད་དེ་འདྲ་གི་དགོས་ཟེར་བ་གི་རྒྱུ་མཚན་འདྲ་བོ་གི་མཐོང་གི་མེད་པ་ཡིན་པ་རེད། ད་དེ་རིགས་འགྲེ་འདྲ་བོ་ཞིག་བྱས་ནས་བཟོ་དགོས་ཡིན་ས་རེད། ག་རེ་རེད་ཟེར་སོང་བ་ཡིན་པ་ཡིན་ན། ང་རང་ཚོ་གི་ཅིག་མཎྜལ་གི་སྐབས་སུ་ལ་དེ་ནས་མཎྜལ་ཨ་ནི་འབྱོར་པ་ཆེ་ན་དེ་ནས་གསེར་དངུལ་ཟངས་ལྕགས་ལ་གསེར་དང་ཟངས་ལ་སོགས་པ་དང་། དེ་ག་ནང་བཞིན་འབྱོར་པ་མེད་ན་ཤིང་ལེབ་རྡོ་ལེབ་ཀྱི་ཡང་ལོ་གསུངས་ཡོད་པ་ཡིན་པ་རེད། དེ་ག་ནང་བཞིན་ཅི་ཡང་མ་ཚང་ན་ཡིད་སྤྲུལ་ཁོ་ནས་མཆོད་པས་ཆོག་གསུངས། དེ་འདྲ་བ་ཅིག་བྱས་རྗེས་ང་རང་ཚོ་གཏོར་མ་ཟེར་ཡ་འདི་ཡང་ད་འདི་ལ་ཅིག་ད་དེ་ནས་གསེར་དངུལ་གྱི་བཟོས་བཞག་འཇོག་གི་གཏོར་མ་དང་། དེ་ག་ནང་བཞིན་ད་དེ་ཅིག་ཟངས་ལྕགས་ལ་སོགས་པ་དེ་དག་ཐམས་ཅད་ཀྱི་བཟོས་བཞག་གི་གཏོར་མ་མང་པོ་ཡོད་པ་ཡིན་པ་རེད། དེ་ལ་དེ་ནས་དབྱིབས་ཆེ་ཆུང་དང་ཐིག་ཚད་ལ་སོགས་པ་དེ་དག་ཐམས་ཅད་འོག་རྒྱ་གཞུང་ནང་ལ་ཡོད་ཀྱི་རེད་དེ། ང་རང་ཚོ་གི་དེ་ཙམ་ཅིག་གི་དེ་ནས་ག་རེ་ཟེར་དགོས། རྣམ་གཡེང་ཆུང་ཆུང་ཅིག་གི་དབང་དུ་བྱས་ནས་དེ་ནས་ཧ་མ་གོ་དོན་མ་རྟོགས་པ་དེ་འདྲ་ཡིན་གྱི་རེད་བསམ་གི་འདུག་དེ་འདྲའི་སོང་ཙང་ཨ་ནི་ང་རང་ཚོ་གི་ཅིག་ག་རེ་ཟེར་དགོས། དེ་ལ་ཏོག་ཙམ་ཏོག་ཙམ་ལྟ་རྟོག་འདྲ་བོ་ཅིག་བྱས། ལས་ལ་བསླབ་པ་སློབ་གཉེར་འདྲ་བོ་ཅིག་འོས་སུ་ཆེ་བ་ཡིན་ས་རེད། ད་དེ་འདྲ་བྱས་སོང་དུས་ཙམ་པ་ལ་ད་ཨ་ནི་ལྷག་པར་དུ་ང་རང་ཚོ་གི་དེ་ནས་གཏོར་མ་ཟེར་ཡ་འདི་ལ་དེ་ནས་ད་ཨ་ནི་གཏོར་མའི་ག་རེ་ཟེར་དགོས། ས་ཡི་གཏོར་མ་ཟེར་ཡ་འདྲ་བོ། ནང་གི་གཏོར་མ་ཟེར་ཡ་འདྲ་བོ། གསང་བའི་གཏོར་མ་ཟེར་ཡ་འདྲ་བོ། ཡང་གསང་གི་གཏོར་མ་ཟེར་ཡ་འདྲ་བོ། དེ་འདྲའི་ཡོད་པ་ཡིན་པ་རེད། དེ་ག་ནང་བཞིན་གྱི་གཏོར་མ་བཅུད་ལམ་བཞི་ཟེར་ནས་ཞུ་ཡ་ཡོད་པ་ཡིན་པ་རེད། དང་པོ་དེ་ནི་ས་ཡི་གཏོར་མ་ཞེས་བྱ་བ་འདི་ད་ལྟ་ང་རང་ཚོ་གི་ད་ཅིག་ཨ་ནི་དགོན་པ་སོ་སོ་སོ་གི་ཅིག་ད་ལྟ་ལག་རྩལ་འགྲན་རྩོད་བཟོ་དེ་ཡང་འདི་ཅིག་བཞག་འཇོག་གི་གཏོར་མ་འདི་དག་ཐམས་ཅད་ལ་ས་ལོག་གི་གཏོར་མ་ཟེར་ཡིན་ས་རེད། དེ་རྫས་ཀྱི་གཏོར་མ་རེད་འདུག་ཨ། རྫས་ཀྱི་གཏོར་མ་རེད། དེ་ག་ནང་བཞིན་གྱི་དེ་ནས་ནང་གི་གཏོར་མ་ཟེར་ཡ་འདི་བྱང་ཆུབ་སེམས་རིན་པོ་ཆེ་གི་མཐུ་ལ་བརྟེན་ནས་གཏོང་ལེན་སྦྱོང་རྒྱུ་དེ་ལ་ནང་གི་གཏོར་མ་ཞུ་གི་ཡོད་པ་ཡིན་པ་རེད། དེ་ག་ནང་བཞིན་གྱི་དེ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལྟ་བུ་དེ་ལ་དེ་ནི་ད་ཨ་ནི་གསང་བའི་གཏོར་མ་ཟེར་གྱི་ཡོད་པ་ཡིན་པ་རེད། ད་དེ་ནི་གསང་བའི་གཏོར་མ་དེའི་མཐུ་དེ་ག་ཟེར་དགོས་ན་འདྲ། ད་ཅིག་གི་དེ་འདྲའི་གི་གཏོར་མ་དེ་དག་ཐམས་ཅད་ཀྱི་མཐུ་ལས་དེ་ནི་མངའ་བདག་དབྱིངས་སུ་ཟད་པ་དེ་ལ་དེ་ནི་ད་ང་རང་ཚོ་གི་ཡང་གསང་གི་གཏོར་མ་ཟེར་གྱི་ཡོད་པ་ཡིན་པ་རེད། ད་དེ་འདྲའི་ཅིག་ལ་བསམ་བློ་བཏང་འོང་དུས་ཙམ་པ་ལ་དེ་ནི་ང་རང་ཚོ་གི་ད་ནི་གཏོར་མ་ཟེར་ཡ་གི་དོན་དག་དེ་ཧ་ཅང་ཁྱབ་ཆེན་པོ་ཡིན་པ། གཏོར་མ་ཞེས་པ་གི་དོན་དེ་ལ་དེ་ནི་སྒྲ་ཡང་བའི་དབང་དུ་བྱས་པ་དང་དོག་པའི་དབང་དུ་བྱས་པ་གཉིས་ཡོད་པ། དེ་འདྲའི་གོ་ཡོང་གི་རེད། སྒྲ་ཡང་བའི་དབང་དུ་བྱས་སོང་བ་ཡིན་པ་ཡིན་ན་ཕྱི་ནང་གསང་བ་ཡང་གསང་གི་གཏོར་མ་བཞི། དོག་པའི་དབང་དུ་བྱས་སོང་བ་ཡིན་པ་ཡིན་ན་ད་ད་ལྟ་ང་རང་ཚོ་གི་ཅིག་རྫས་ཀྱི་གཏོར་མ་ཁོ་ན་ལ་འགྲོ་འགྲོ་ཡ་དེ་འདྲའི་ཡིན་པ་རེད། དེ་ནང་བཞིན་གྱི་གཏོར་མའི་བཅུད་ལམ་བཞི་ཟེར་ཡིན་པ་རེད། གཏོར་མའི་བཅུད་ལམ་བཞི་དེ་ལ་ག་རེ་ཟེར་དགོས་རེད་ཟེར་སོང་བ་ཡིན་པ་ཡིན་ན། ད་ནི་འབག་བཙོག་མེད་པ་ཟེར་འོང་དུས་ཙམ་པ་ཧ་ཅང་གི་ད་ནི་གཏོར་མ་རྫས་ཅིག་གི་མར་ཡིན་ན་འདྲ། དེ་ག་ནང་བཞིན་གི་ད་ནི་ཟན་ཡིན་ན་འདྲ། དེ་ཐམས་ཅད་ལ་གཙང་མ་དགོས་པའི་སྟེང་དུ་ཨ་ནི་གང་ཟག་རྫི་བ་པོ་དེ་དག་ཐམས་ཅད་ཀྱི་ལག་པ་གྲོ་སེན་མོ་ཤོག་ཁ་ཟས་རྒྱག་འོ་དེ་འདྲའི་དགོས་ཡིན་པ་རེད། དེ་ལྟར་མ་བྱུང་བ་ཡིན་པ་ཡིན་ན་གཏོར་མ་སྤྱོད་ལམ་གཙང་མ་མ་བྱུང་རེད་དོ། དེ་ཡིན་དུས་ཙམ་པ་ལ་འབག་པ་དང་བཙོག་པ་མེད་པ་ཟེར། དེ་འདྲའི་འབག་བཙོག་མེད་པ་དེ་ཨ་ནི་གཏོར་མ་སྤྱོད་ལམ་ཅིག་རེད། དེ་ཡང་ནང་བཞིན་གྱི་ད་ནི་བོ་བ་དང་ཟག་པ་མེད་པ་ཅིག་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་སོང་བ་ཡིན་པ་ཡིན་ན་གཏོར་མ་དེ་ད་ནི་ཅིག་ཡ་ཨ་ནི་ཅིག་ག་རེ་ཟེར་གོ་བཤམས། དེ་འདྲའི་བཟོ་འོང་དུས་ཙམ་པ་ལ་ད་ནི་ཁོ་མར་ཞིག་འགྲོ་མཁན་འདྲ་བོ་དེ་འདྲའི་མ་ཡིན་པ། མར་འཐོར་འགྲོ་མཁན་འདྲ་བོ་དེ་འདྲའི། ད་ནི་ཁོ་ཅིག་ཡར་ཙུག་ཙུག་ཟེར་ནས་བསྡད་བསྡད་ཡ་འདྲ་བོ་དེ་འདྲའི། དེ་ག་ནང་བཞིན་གྱི་ཨ་ནི་ཟག་པ་མེད་པ་ཟེར་འོང་དུས་ཙམ་པ་ལ་ད་ནི་གཏོར་མ་དེ་ཁོ་ཅིག་ད་ཟག་མི་འགྲོ་ས་འདྲ་བོ། མར་ཟག་ཚར་དུས་ཡང་ཡར་བཞག་སོང་ཡ་འདྲ་བོ་དེ་འདྲའི་མ་ཡིན་པ། ད་ནི་གཏོར་མ་དེ་ལ་ད་ཨ་ནི་ཅིག་གཙང་ཞིང་ཡིད་དུ་འོང་བའི་དྭངས་ཤིང་གཙང་བའི་མཆོད་པ་འདྲ་བོ་ཅིག་གི་དང་དུ་སྦྱོར། ད་ནི་རྒྱན་དེ་དག་ཐམས་ཅད་ལ་ཨ་ནི་ལས། ད་ནི་ཨ་ནི་རྒྱན་དེ་དག་ཐམས་ཅད་མིག་གིས་ལྟ་ས་ལ་ད་ཅིག་ག་རེ་ཟེར་རེད་གོ། ཨ་ནི་མཛེས་པོ་ད་ནི་དེ་འདྲའི་དགོས་ཡོད་པ་ཡིན་པ་རེད། ག་རེ་རེད་ཟེར་སོང་བ་ཡིན་པ་ཡིན་ན། སྤྱིར་བཏང་ནས་ད་ནི་ད་ལྷ་ལ་ད་ནི་གསེར་དང་བུང་བ་མཉམ་པའི་རྣལ་འབྱོར་རེད། རེད་བ། གསེར་དང་བུང་བ་མཉམ་པའི་རྣལ་འབྱོར་རེད། ད་ནི་དེ་ལ་ཡ་གཏོར་མ་ལ་གཙང་བཙོག་འདྲ་བོ། གཏོར་མ་ལ་ད་ནི་ད་ཡག་བཙོག་འདྲ་བོ་གང་ཡང་མེད་དེ་ཡིན་པ་རེད། ཨ་ནི་ཅིག་ད་ནི་ག་རེ་ཟེར་རེད་གོ། ང་རང་ཚོ་གི་ད་ཨ་ནི་མཆོད་པ་ནང་ལ་ཨ་ནི་བཤམས་རྒྱུ་དེ་ལ་ཡང་ད་ནི་ང་རང་ཚོ་ཤ་ལྔ་བདུད་རྩི་ལྔ་ལ་སོགས་པ་དེ་དག་ཐམས་ཅད་ལ་ཡང་ད་ནི་མི་གཙང་བ་ལ་སོགས་པ། དེ་ག་ནང་བཞིན་དྲི་ཆེན་དྲི་ཆུ། དེ་ག་ནང་བཞིན་ཤ་ཆེན་ལ་སོགས་པ་དེ་ག་ཐམས་ཅད་བཤམས་དགོས་འདུག་ཨང་། དེ་བཤམས་དགོས་དུས་ཙམ་པ་ལ་ད་ནི་ལྷ་ལ་རྣམ་རྟོག་འདྲ་བོ་དེ་ག་ནང་བཞིན་འདི་བཙོག་པ་རེད། འདི་གཙང་མ་རེད་བསམ་པའི་འཛིན་པ་འདྲ་བོ་ཅིག་ཡོད་སོང་ན་ད་ནི་ལྷ་ཡི་གྲལ་ལ་འགྲོ་གི་མ་རེད། དེ་ག་ནང་བཞིན་གྱི་དེ་ནི་ལྷ་ཡི་གྲལ་ལ་མ་འགྲོ་འོང་དུས་དེ་ལ་དེ་ནི་གཉིས་འཛིན་གྱི་རྟོག་པའི་འཆིང་བསྡད་འཇོག་ཅིག་ཆགས་ཀྱི་ཡོད་ས་རེད། དེ་ཆགས་འགྲོ་དུས་ཙམ་པ་ལ་ཨ་ནི་ལྷ་ལ་ཡ་ཅིག་ད་ཨ་ནི་གཙང་བ་དང་བཙོག་པའི་འདུ་ཤེས་འདྲ་བོ་དེ་འདྲ་དབྱིངས་སུ་ནུབ་སོང་བ་རེད་འདུག་འོན་ཀྱང་ད་ནི་གཏོར་མ་བཤམས་འོང་དུས་ཙམ་པ་ལ་ད་སྔ་རབས་འདྲ་བོ་ཅིག་ཡིན་པ་ཡིན་ན་གཏོར་མ་འདི་དག་ཐམས་ཅད་ཨ་ནི་ཅིག་དབང་བསྐུར་ཡ་དང་དེ་ག་ནང་བཞིན་ཁྲིད་དང་ལུང་ལ་སོགས་པ་དེ་དག་ཐམས་ཅད་མ་ཐོབ་པར་གང་ཟག་གི་མིག་གི་མདུན་ལ་མི་གཏོང་བ། ཨ་ནི་གསང་སྔགས་ནི་གསང་སྔགས་རང་བྱས་བྱས། ད་ནི་གང་ཟག་དང་སྒེར་རང་རང་སོ་སོ་གི་ཅིག་ག་ལེ་ག་ལེ་ཨ་ནི་གསང་བའི་ངང་ནས་རྒྱུད་སྨིན་པར་བྱ་བ་དེ་ཡིན་ས་རེད། ད་དེང་གི་དུས་སུ་ང་རང་ཚོ་གི་ད་ནི་ཨ་ནི་ཅིག་བཙལ་བྱས་ཡོང་དུས་ད་གཉིས་འཛིན་ཅན་ཐམས་ཅད་ཀྱི་སྣང་ངོ་ལ་ད་ནི་གཏོར་མ་དེ་བཟོ་ལྟ་ཡག་དེ་ག་ནང་བཞིན་གྱི་རྒྱན་དང་ཐིག་དང་རྡུལ་ཚོན་ལ་སོགས་པ་གང་ཡིན་པ་ཡིན་ནའི་ལས་མཆོད་པའི་བྱེ་བྲག་མཐའ་དག་ཐམས་ཅད་ད་ནི་ཡར་བཞེངས་ཐུབ། ཡག་པོ་ཅིག་བཞེངས་ཐུབ་སོང་བ་ཡིན་པ་ཡིན་ན། ད་ནི་གཉིས་འཛིན་ཅན་གྱི་དེ་དག་ཐམས་ཅད་ཀྱིས་ཅིག་བལྟས་ཡོང་དུས་ཙམ་པ་ལ་འོ་ད་ཡག་པོ་ཅིག་འདུག་བསམ་ནས་ཨ་ནི་སེམས་ཀྱི་ནང་ལ་སྤྲོ་སྣང་འཕེལ་ཡ་དང་བ་སྐྱེ་ཡ། དེ་ག་ནང་བཞིན་གྱི་ཅིག་ད་དེ་འདྲ་གི་དགེ་མཚན་མང་པོ་ཡོད་པ་ཡིན་པ་རེད། ད་ནི་སོ་སོ་གི་ལག་རྩལ་འདྲ་བོ་ཅིག་ལ་ཆ་བཞག་སོང་བ་ཡིན་པ་ཡིན་ནའི་ལས་ད་དངོས་གནས་ཅིག་འདི་ལྷ་ལ་ཕུལ་རྒྱུ་ཡིན་བསམ་བསམ་འདྲ་བོ་ཅིག་གི་སྒང་ནས་གཏོར་མ་སྐྱེལ་བ་མ་ཡིན་པ། ཨ་ནི་སོ་སོའི་ད་ཅིག་ལག་རྩལ་དང་རིག་གཞུང་འདྲ་བོ་གནའ་རབས་ཀྱི་དེ་ནི་ད་ཅིག་ལོ་རྒྱུས་དང་དེ་ག་ནང་བཞིན་གྱི་ཅིག་ད་རྒྱུན་འཛིན་འདྲ་བོ། ལག་རྩལ་རྒྱུན་འཛིན་དང་རིག་གནས་རྒྱུན་འཛིན་འདྲ་བོ་ཅིག་ཡིན་བསམ་བྱས་ཨ་ནི་དེ་བཟོས་སོང་བ་ཡིན་པ་ཡིན་ནའི་ལས་དེ་ནི་དེ་གི་ད་ཨ་ནི་གཏོར་མ་བརྩི་བ་པོ་ཁེ་རུ་གི་དེ་ནི་ལག་རྩལ་དེ་ངོམ་བཞག་པ་ལྟ་བུ་མ་ཡིན་པ། དེ་ལས་ཁྱད་དུ་འཕགས་པ་གི་དེ་ནི་ཁོར་ཡུག་དེ་དང་དེ། དེ་ནི་ས་ཕྱོགས་དེ་དང་དེ། ཡུལ་ལུང་དེ་དང་དེ་གི་དེ་ནི་མི་དེ་དག་ཐམས་ཅད་ཀྱི་ལག་རྩལ་དེ་འདུག་ཟེར་གྱི། ཨ་ནི་དཔེ་མེད་ཡོད་པ་འདྲ་བོ། དེ་འདྲའི་ངོ་འགྲོ་གི་ཡོད་ས་རེད། དེ་འདྲའི་སོང་ཙང་ང་རང་ཚོ་དེ་ནི་གཏོར་མ་ཟེར་ཡ་དེ་ལ་དེ་ནི་མཛེས་ཤིང་ལྟ་ན་སྡུག་པ་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད་འདུག་གལ་སྲིད་དེ་ལྟ་བུ་མ་བྱུང་བ་ཡིན་ན་གཏོར་མ་སྤྱོད་ལམ་གཞན་ཟེར་ཡ་དེའི་ནང་གི་དེ་ནི་ཆགས་ཀྱི་ཡོད་ས་རེད། ད་དེ་ལ་དེ་ནི་བོ་ཞིང་ཟག་པ་མེད་པ་ཟེར་ཡ་དེ་ཅིག་རེད། དེ་ནི་ད་བཟང་ཞིང་དྲི་མ་མེད་པ་ཟེར་ཡ་ཅིག་དགོས་རེད། ཡང་གཏོར་མ་སྤྱོད་ལམ་དེ་ལ་གཏོར་མ་བཟང་པོ་ཅིག་དགོས་རེད། དེ་ནི་གཏོར་མ་དེ་ལ་ག་ཚད་འདྲ་བོ་ག་རེ་འདྲ་བོ་ཅིག་ཡིན་པ་ཡིན་ནའི་ལས་ད་ད་གིན་གོང་ནས་ཞུ་ཞུ་གི་དེ་ནི་གཏོར་མ་དེ་ལ་ད་བཟང་བ་འདྲ་བོ་ཅིག་དེ་འདྲ་ཅིག་དགོས་རེད། དྲི་མ་མེད་པ་ཟེར་འོང་དུས་ཙམ་པ་ལ་ད་ཨ་ནི་གཏོར་མ་སྐྱེལ་ཚར་དུས་ཙམ་པ་ལ་མཛུ་གུ་གཅིག་བཞག་བཞག་པ་ལྟ་བུ་མ་ཡིན་པ། དེ་ནི་དཀར་གཏོར་ལ་དམར་རྩི་སོགས་བཞག་པ་ལྟ་བུ་མ་ཡིན་པ། དཀར་གཏོར་འགའ་ཤས་ལ་དེ་ནི་ག་རེ་ཟེར་གོ་མུ་ཏིག་གཏུག་བསྡད་ཡ་དང་དེ་ནང་བཞིན་འགའ་ཤས་ལ་མཛུབ་དཀྱིལ་གཏུག་བསྡད་པ་ལྟ་བུ། ད་མདོར་ན་དེ་ནི་ད་ཕར་ལྟ་དུས་དེ་ནི་ད། ད་ནི་ག་རེ་ཟེར་གོ་སྐྱོན་ཆ་འདྲ་བོ་ད་འདྲས་བྱུང་སོང་བ་ཡིན་པ་ནི་ཡང་གཏོར་མ་སྤྱོད་ལམ་ལ་འགལ་འགྲོ་གི་ཡོད་ས་རེད་འདུག་དེ་རེད། དེ་གཏོར་མ་དེ་བསྐྱེད་ཚར་བའི་སྐབས་སུ་ལ་ད་ནི་ཏིང་འཛིན་གསར་བ་ཅིག་དགོས་ཀྱི་ཡོད་པ་ཡིན་པ་རེད། ད་གཏོར་མ་ལྷ་ལ་བསྐྱེད་དགོས་ཡོད་ན་ལྷ་ཡི་ཏིང་འཛིན་གསར་བ། དེ་ག་ནང་བཞིན་གྱི་གཏོར་མ་དེ་ནི་ལྷ་ལ་ཕུལ་དགོས་ཡིན་ནའི་ལས་དེ་དག་ཐམས་ཅད་ལ་དེ་ནི་ཅིག་ག་རེ་ཟེར་གོ་བདུད་རྩིར་བསྒྱུར་འོང་དུས་ཙམ་པ་ལ་དེ་ནི་བདུད་རྩི་ལ་བསྒྱུར་བའི་དེ་ནི་ཏིང་འཛིན་གསར་བ་དེ་འདྲའི་དགོས་ས་ནི་འདུག་ད་དེ་ལྟ་བུ་ན་དེ་དག་ཐམས་ཅད་ལ་དེ་ནི་གཏོར་མའི་སྤྱོད་ལམ་བཞི་ཟེར་བྱས། ཨ་ནི་ང་རང་ཚོ་གི་གསང་སྔགས་ཟབ་མོའི་སྐབས་སུ་ལ་གཏོར་མའི་སྤྱོད་ལམ་བཞི་རེད། ད་དེ་ལྟ་དེ་ད་རུང་གི་ང་རང་ཚོ་གི་ད་རྒྱུད་དེ་དག་ཐམས་ཅད་ཀྱི་ནང་ལ་མཇལ་འདུག་ཡིན་ན་ད་ནི་ད་བཀའ་འགྱུར་རེད་བསྟན་འགྱུར་རེད་དེ་གི་ཐམས་ཅད་ཀྱི་ནང་ལ་ཨ་ནི་གཅིག་གཟིགས་ཀྱི་གཅིག་ག་ལེ་ག་ལེ་ཅན་མཇལ་ཐུབ་པ་ཡིན་པ་ཡིན་ན་ད་ནི་གཏོར་མ་དང་དེ་གི་ནང་བཞིན། ད་ང་རང་ཚོ་གི་སྔོན་ནས་མ་བྱུང་བ་གི་བློ་སྐྱེད་མང་པོ་ཡོང་གི་ཡོད་ས་རེད། འོ་དོ་རེད། དེ་ཡིན་འགྲོ་དུས་ཙམ་པ་འདི་གི་ཐམས་ཅད་ཕལ་ཆེར་གི་ང་རང་ཚོ་གི་ཅིག་ད་སྦྱང་འོས་པ་དང་སྦྱངས་ན་དོན་ཆེ་བ་དང་རྒྱུན་འཛིན་བྱེད་འོས་པ་དང་རྒྱུན་འཛིན་བྱས་ན་དོན་ཆེ་བ་ཅིག་རེད། འོ་དེ་རེད། དེ་ག་ནང་བཞིན་གི་ད་འདི་རྩ་བ་ཅིག་གཏོར་མ་མཛེས་པོ་ཅིག་དང་རྫིག་པོ་ཅིག་དང་རོལ་མོ་སྙན་པོ་ཅིག་དེ་ག་ནང་བཞིན་གི་དབྱངས་གདངས་དེ་དག་ཐམས་ཅད་གི་ད་ནི་ང་རང་ཚོ་ད་ཅིག་དཔེ་མེད་ཀྱི་ཨ་ནི་གྲ་འགྲིག་པོ་ཅིག་དང་གྲུ་ཚུགས་པོ་ཅིག་བྱུང་ན་དཔེ་མི་སྲིད་པ་གི་ཡག་པོ་རེད། རྨང་གཞི་དཔེ་ཡག་པོ་རེད། འོན་ཀྱང་གསང་སྔགས་ཟབ་མོའི་ཆོས་ཟེར་ཡ་དེ་དེ་ཙམ་གི་འདང་གི་མེད་པ་ཡིན་ས་རེད། ག་རེ་རེད་ཟེར་སོང་བ་ཡིན་པ་ཡིན་ན་ང་རང་ཚོ་གི་ཁ་སང་ད་ཨ་ནི་ཉེ་ཆར་དགུ་གཏོར་མཇུག་ལ་གྲུབ་པའི་སྐབས་སུ་དང་དང་པོ་ང་རང་ཚོ་གི་ཨོཾ་ཤཱུནྱ་ཏེ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀུ་སྟོང་པ་ངང་ལས་ཟེར་སྟོང་པར། ད་ནི་སྟོང་པར་སྦྱངས་ཚར་དུས་ཙམ་པ་ལ་ད་ནི་སྐྱེ་འཆི་བར་དོ་གསུམ་རིམ་པ་བཞིན་དུ་སྦྱངས་འོང་དུས། ད་ནི་ང་རང་ཚོ་གི་སྤྱན་འདྲེན་གྱི་སྐབས་སུ་ལ་ཧཱུྃ་དད་པ་དང་ནི་དམ་ཚིག་གིས། དཔལ་ལྡན་མགོན་པོ་སྤྱན་འདྲེན་གཤེགས། ཐུགས་ཀྱི་ཐུགས་དམ་དབང་གིས་ནི། བསྟན་པ་སྲུང་ཕྱིར་གཤེགས་སུ་གསོལ་གསུངས་བྱས། ང་རང་ཚོ་གི་ད་ནི་ཐོག་དང་པོ་ད་ནི་དེ་ལ་དབྱངས་རྒྱབ་ཀྱི་སྙིང་པོ་ཟེར་ནས་མར་འདོན་ཡ་ཡོད་རེད། དེ་ག་རེ་ཟེར་གྱི་ཡོད་རེད་ཟེར་སོང་བ་ཡིན་པ་ཡིན་ན། ཨ་ནི་དད་པ་དང་དམ་ཚིག་གཉིས་དཔེ་མི་སྲིད་པ་ཅིག་ཡོད་དགོས་རེད་གསུང་གི་ཡོད་རེད། དད་པ་དང་དམ་ཚིག་གཉིས་ཡོད་ན་དཔལ་ལྡན་མགོན་པོ་སྤྱན་འདྲེན་ཐུབ་ཀྱི་རེད། དེ་ནི་དད་པ་དང་དམ་ཚིག་གཉིས་པོ་ཕུན་སུམ་ཚོགས་པོ་འདྲ་བོ་ཅིག་མ་བྱུང་ན་དཔལ་ལྡན་མགོན་པོ་སྤྱན་འདྲེན་ཐུབ་ཀྱི་མ་རེད་ཟེར་གྱི་ཡོད་ས་རེད། དེ་ནི་དད་པ་དང་དམ་ཚིག་གཉིས་ཀྱི་དབང་གིས་སྤྱན་འདྲེན་པ་ཡིན་ཟེར་འོང་དུས་དད་པ་ཟེར་དུས་ག་རེ་ཟེར་གྱི་ཡོད་རེད། ང་རང་ཚོ་སྤྱིར་བཏང་ནས་མདོ་སྔགས་གཉིས་ཀའི་སྐབས་སུ་དད་པ་མང་པོ་བཤད་ཀྱི་ཡོད་རེད། མདོ་སྔགས་གཉིས་ཀའི་སྐབས་སུ་དད་པ་མང་པོ་གསུང་གི་འདུག་བ། གསུང་གི་འདུག་སྟེ། འོན་ཀྱང་འདི་ང་རང་ཚོ་གི་དད་པ་ཟེར་ཡ་འདི་དེ་ནི་གསང་སྔགས་ཟབ་མོའི་ཆོས་ལ་ཡིད་ཆེས། གསང་སྔགས་ཟབ་མོའི་ཆོས་དེ་དག་ཐམས་ཅད་ལ་དེ་ནི་ཅིག་ག་རེ་ཟེར་དགོས། དད་པ་བླ་ལྷག་ཏུ་ཆེ་ཡ་དང་། ལྷག་པར་དུ་དེ་ནི་སངས་རྒྱས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དང་། དེ་ག་ནང་བཞིན་གྱི་ད་ཐེག་པ་ཆེན་པོའི་ཆོས། དེ་ག་ནང་བཞིན་གྱི་གསང་སྔགས་ཀྱི་ཆོས་དེ་དག་ཐམས་ཅད་ལ་ཡིད་ཆེས་པའི་དད་པ་འདྲ་བོ་ཅིག་དེ་ཡང་དེ་ནི་ཡིད་ཆེས་འདྲ་བོ་དེ་ཡང་དེ་ནི་ང་རང་ཚོ་གི་ད་ཅིག་ག་རེ་ཟེར་རེད་གོ། དེ་ནི་ད་དེ་ག་ཚོད་ཀྱི་ཡིད་ཆེས་བཟོས་བཞག་པ་མ་ཡིན་པ། ཨ་ནི་དེ་ནི་དྲི་མ་མེད་པའི་ཤེས་རབ་ལྟ་བུ་ཅིག་གི་སྒང་ནས་ཡིད་ཆེས་བཟོས་བཞག་རྒྱུ་འདྲ་བོ། ད་དེ་འདྲའི་གི་དད་པ་དེ་ལ་ཨ་ནི་དད་པ་ཟེར་རེད། དེ་ལ་དད་པ་ཟེར་གྱི་འདུག་བ། དེ་ག་ནང་བཞིན་གྱི་དམ་ཚིག་ཟེར་རེད། ད་ང་རང་ཚོ་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་དངོས་གནས་ཚང་མ་གི་ཧ་གོ་གི་ཡོད་རེད། དམ་ཚིག་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། དེ་ག་རེད། དེ་ཡིན་འགྲོ་དུས་ཙམ་པ་ལ་དང་ཐོག་མར་དེ་ནི་ང་རང་ཚོ་གི་ད་ཅིག་དེ་ནི་དཔལ་ལྡན་མགོན་པོ་སྤྱན་འདྲེན་ཡོང་དུས་ཙམ་པ་ལ་དད་པ་དང་དམ་ཚིག་གཉིས་ཀྱི་དེ་ནི་ཁ་བཏགས་ལྟ་བུ་དེ་འཁྱེར་བྱས་ནས། དེ་ནི་སོ་སོ་ཕ་གིར་ཕྱིན་བྱས་ནས་ཨ་ནི་དཔལ་ལྡན་མགོན་པོ་སྤྱན་འདྲེན་ཐུབ་ཀྱི་རེད། སྤྱན་འདྲེན་གྱི་རེད། དེ་ཡིན་འགྲོ་དུས་ཙམ་པ་དད་པ་ལ་སྐྱོན་ཡོད། དམ་ཚིག་ལ་སྐྱོན་ཡོད་སོང་ན་ཕལ་ཆེར་དཀའ་ལས་ཁག་པོ་ཡིན་པ་རེད། དེའི་ཤུགས་ལ། དེ་ནི་ང་རང་ཚོ་གི་དད་པ་ལ་སྐྱོན་འདྲ་བོ་ཅིག་ཡོད་དུས་ག་རེ་ཆགས་འགྲོ་རེད་ཟེར་སོང་བ་ཡིན་པ་ཡིན་ན། དེ་ནི་ཆོས་ལ་དེ་ནི་ག་རེ་ཟེར་དགོས། སྤྱིར་ན་དམ་པའི་ཆོས་ལ་ཡིད་ཆེས་འདྲ་བོ་མེད་པ་བྱས། ལྷག་པར་དུ་དེ་ནི། ཟབ་མོའི་ཆོས་ལ་དེ་ནི་མི་སྲིད་པ་འདྲ་བོ་ཅིག་བྱུང་། དེ་ནི་ཆོས་དེ་དག་ཐམས་ཅད་ནང་ཕན་ཚུན་འགལ་བ་རྐྱང་རྐྱང་མཐོང་། དེ་ནི་ཆོས་ཁ་ཅིག་ལ་བཟང་བར་འདུ་ཤེས། ཁ་ཅིག་ལ་ངན་པར་འདུ་ཤེས། ཨ་ནི་ཅིག་སོ་སོ་གི་གོ་བ་རིག་པ་ག་ཚད་ཡོད་པ་དེ་ཉིད་ཚད་མར་འཛིན་བྱས་ནས། དེ་ནི་སོ་སོ་གི་གོ་བ་རིག་པའི་ནང་དུ་མ་ཆུད་པ་གི་ཁོར་ཡུག་དེ་ནི་བརྒལ་སོང་རྒྱུ་དེ་དག་ཐམས་ཅད་དེ། དེ་ནི་ཅིག་ནང་འགལ་གྱི་ཕུང་པོ་འདྲ་བོ་ཅིག་ལ་བརྩི། ད་དེ་འདྲས་བྱུང་སོང་ན་དེ་ཕལ་ཆེར་དད་པ་འདྲ་བོ་ཅིག་དད་པ་ཡང་དག་པའམ་དད་པ་བཅོས་མིན་འདྲ་བོ་ཅིག་ཡོང་ཐུབ་ཀྱི་མེད་པ་ཡིན་པ་རེད། དད་པ་བཅོས་མེད་པ་ཅིག་མ་སོང་ཉིན་དེ་ནས་བཟུང་སྟེ། དམ་ཚིག་སྐྱོན་མེད་པ་ཅིག་ཕལ་ཆེར་ཡོང་གི་ཡོད་ས་མ་རེད། དེ་ཡིན་འགྲོ་དུས་ད་དད་པ་དང་དམ་ཚིག་གཉིས་ཀའི་རྒྱུད་བོར་སོང་ཡོད་ཡིན་པ་ཡིན་ན། དེ་ནས་ད་ནི་ག་ཚད་བོས་ན་ཡང་ཚིག་དེ་ག་ཚད་སྐྱོར་ན་ཡང་ཕལ་ཆེར་དཀའ་ལས་ཁག་པོ་ཡིན་ས་རེད། དེ་ག་ནང་བཞིན་ད་ལྟ་ང་རང་ཚོ་གི་ཅིག་ད་ནི་སྤྱན་འདྲེན་གྱི་སྐོར་དེ་དེ་ནས་མགོན་པོའི་གི་སྐོར་གྱི་སྤྱན་འདྲེན་ནང་ལ་ད་དད་པ་དང་ནི་དམ་ཚིག་ཞེས། བོད་དུ་ནི་སྤྱན་འདྲེན་དེའི་ནང་དུ་བ་ལ་དད་པ་དང་དམ་ཚིག་ཟེར་གྱི་ཨ་ནི་ཅིག་ད་ཁ་གསལ་པོའི་སྒོ་ནས་ལབ་བཞག་པ་རེད་མ་གཏོགས་པ་ག་ཨ་ནི་ལྷ་སྤྱན་འདྲེན་ཟེར་རྒྱུ་ཡོད་ཚད་གང་ག་ ད་ཁ་གསལ་པོའི་སྒོ་ནས་ལབ་བཞག་པ་རེད་མ་གཏོགས་པ་ག་ཨ་ནི་ལྷ་སྤྱན་འདྲེན་ཟེར་རྒྱུ་ཡོད་ཚད་གང་ག་དེ་འདྲ་རེད་འདུག་དེ་ཡིན་འགྲོ་དུས་དེ་ནི་ང་རང་ཚོ་གི་ད་ཅིག་དད་པ་དང་དམ་ཚིག་གཉིས་པོ་དེ་གཙོ་བོ་ཡིན་པ་ཅིག་ཧ་གོ་དགོས་ཡིན་ས་རེད། དེ་རེད། ད་དེ་འདྲའི་ཅིག་གི་སྒང་ནས་སྤྱིར་བཏང་ནས་དད་པ་དགོས་རེད་ཟེར་རུང་དུས་དེ་གོ་བ་རྩ་བ་ཉིད་ནས་ནོར་ཉན་གི་མ་རེད། ག་རེ་རེད་ཟེར་སོང་བ་ཡིན་པ་ཡིན་ན། ཨ་ནི་གཏོར་མ་འདི་ལ་ཆེན་པོ་འདྲ་བྱས་བྱས་གཏོར་མ་གཞན་ལ་ཆུང་ཆུང་འདྲ་བྱ་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན་བསམ་པའི་དཔྱད་པ་བཏང་ཆོག་གི་རེད། དྲི་བ་བཀོད་ཆོག་གི་རེད། ག་རེ་རེད་ཟེར་སོང་བ་ཡིན་པ་ཡིན་ན་གསང་སྔགས་ཟབ་མོའི་ཆོས་ཟེར་ཡ་ཡིན་ན་ཡང་། དེ་ནི་དྲི་མི་ཆོག་པ་དེ་འདྲ་གི་ཡོད་ཀྱི་མ་རེད། དཔེར་ན་ང་རང་ཚོ་གི་ལྟ་བ་ཧ་ཅང་ཟབ་པ་ལྟ་བ་རྟེན་ཅིང་འབྲེལ་འབྱུང་གི་ལྟ་བ་ལ་ཡང་དེ་ནི་སྒར་བཙུགས། དེ་ནི་འཆད་ཉན་དེ་འདྲ་བྱེད་ཆོག་འདུག་ཨ། དེ་ཡིན་དུས་ཙམ་པ་ལ་དེ་ག་ནང་བཞིན་གྱི་ཅིག་ད། ང་གི་གསང་སྔགས་ཀྱི་ཆོས་འདི་མ་ཤེས་པ་དེ་དྲི་ཆོག་རེད། འོན་ཀྱང་། དེ་ནི་ག་རེ་ཟེར་དགོས་ད་ཅིག་དཔེ་མེད་ཀྱི་ཅིག་ད་ཨ་ནི་རིག་པ་དང་དེ་ག་ནང་བཞིན་ཅིག་ད་དེ་གི་ལམ་ནས་འདྲེན་བྱས་ནས་དེ་འདྲ་ཅིག་དགོས་སོང་བ་ཡིན་པ་ཡིན་ན། དེ་ནི་ང་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་བརྡར་ཤ་འདྲ་བོ་བྱེད་རྒྱུ་དེ་འདྲ་གི་ལུགས་སྲོལ་དེ་སྔ་ཡང་ཕལ་ཆེར་མ་སོང་བ་ཡིན་པ་རེད་ལ། ཨ་ནི་དེ་སྔ་ཕལ་ཆེར་དཀའ་ལས་ཁག་པོ་འདྲ་ཡིན་ས་རེད་བསམ་གི་འདུག་ལོ་རྒྱུས་ནང་ནས་ཨ་ནི་ང་རང་ཚོ་གི་དཔེ་མེད་ཀྱི་ཅིག་ད། དེ་འདྲའི་འཇིགས་མ་བྱུང་། དེ་ཡིན་དུས་ང་གི་ད་ཅིག་ཆོས་ར་ནང་ལ་ཡར་ལངས་ལག་པ་རྡེབ་དེ་ནང་བཞིན་རྐང་པ་རྡེབ་འདུག་ཟེར་ཡིན་པ་དང་མ་ཡིན་པ་དང་ཟེར་གྱི་ཨ་ནི་སྔགས་ཀྱི་ས་ལམ་ཟེར་ཡ་ཅིག་ཅིག་རྩོད་ཀྱི་ཡོད་རེད་ཟེར་ཡ་ཅིག་གོ་མྱོང་ཡོད་མ་གཏོགས། ཨ་ནི་ཆོས་ཀྱི་དེ་ནི་ད་སྐྱེ་འཆི་བར་དོ་གསུམ་སྦྱང་ཐོབ་སྟེ་ཟེར་ཡ་འདྲ་བོ། དེ་ག་ནང་བཞིན་ཁྱེད་རང་གི་དེ་ནི་ཨ་ནི་སེམས་ཀྱི་དེ་ནི་ཉོན་མོངས་པ་དུག་ལྔ་དུག་གསུམ་དེ་དག་ཐམས་ཅད་ཡེ་ཤེས་ལྔ་ཡིན་ཏེ་ཟེར་ཡ་འདྲ་བོ་འདུག་ཟེར་ནས་ཡང་རྩོད་པ་རྒྱབ་རྒྱུ་འདྲ་དེ་ལུགས་སྲོལ་ད་མེད་པ་ཡིན་པ་རེད། གང་ལྟར་གང་ཡིན་ན་མིན་ན་ང་རང་ཚོ་གི་དེ་དག་ཐམས་ཅད་ལ་བསམ་བློ་བཏང་ཤེས་དགོས་ཡིན་ས་རེད། འོ་དོ་རེད། དེ་ཡིན་འགྲོ་དུས་ཙམ་པ་ལ་ད་མདོར་ན་ང་རང་ཚོ་གི་ད་ཨ་ནི་ད་གིན་གོང་ནས་ཞུ་ཞུ་འདྲ་བོ་ཅིག་བྱས་བྱས་ནས། དེ་ནི་གསང་སྔགས་ཟབ་མོའི་ཆོས་ཡིན་ན་འདྲ་གང་ཡིན་པ་ན་ལས་ཨ་ནི་དད་པ་དང་ནི་དམ་ཚིག་གསུངས་འདུག་དེ་གཙོ་བོ་ཡིན་ས་རེད་འདུག་ཨ། གཙོ་བོ་ཡིན་ས་རེད། འོན་ཀྱང་དད་པ་ཟེར་ཡ་འདི་ལ་དེ་ནི་ང་རང་ཚོ་གི་ད་གཞོག་ས་མ་ནོར་བ་དད་པ་དགོས་རེད་ཟེར་རུང་དུས་དེ་ནི་དཔྱད་པ་གཏོང་མི་ཆོག་པ་རེད་ཟེར་ཡ་འདྲ་བོ་ཅིག་གོ་མི་རུང་རེད། དེ་ག་རེ་རེད་ཟེར་སོང་བ་ཡིན་པ་ན་དད་པ་ཡོད་པའི་རྟགས་ཀྱིས་དོན་གཉེར་བཟོ་གི་ཡོད་རེད། ཨ་ནི་དོན་གཉེར་ཡོད་པའི་རྟགས་ཀྱིས་དྲི་བ་བཀོད་ཀྱི་ཡོད་རེད། དྲི་བ་ཡོད་པའི་རྟགས་ཀྱིས་དེ་ནི་ཁོ་རང་གི་དགའ་རྟགས་གནང་གི་ཡོད་རེད་པ། དེ་འདྲས་རེད་འདུག་ཟེར་ཡོང་དུས་ཙམ་པ་ལ་ད་ང་རང་ཚོ་གི་ཅིག་ཨ་ནི་ཅིག་ག་རེ་ཟེར་རེད་གོ། ཨ་ནི་མཆོད་པ་ཕུལ་དུས་ཙམ་པ་ལ་མཆོད་པ་དེ་ཕུལ་ཡོང་ན་ག་འདྲས་འདྲ་ཅིག་གི་སྒོ་ནས་ཕུལ་དགོས་ཡོད་པ། ད་དེ་འདྲས་དྲན་དགོས་རེད་པ། མཆོད་པ་ཕུལ་ཡོང་དུས་ཙམ་པ་རོལ་མོ་རྒྱབ་ཀྱི་ཡར་ཕུལ་དགོས་རེད་འདུག་ཨ་ནི་སྤྱན་འདྲེན་བཟོ་ཡོང་དུས་ཙམ་པ་ལ་རོལ་མོ་རྒྱབ་ཀྱི་སྤྱན་འདྲེན་དགོས་རེད་འདུག་འོ་ཐུག་རེད། དེ་ཡིན་དུས་ཙམ་པ་རོལ་མོ་དེ་དག་ཐམས་ཅད་དེ་ཡང་དེ་ནི་ང་གི་དཔེར་ན་མགོན་པོའི་རྒྱུད་ལྟ་བུ་ཅིག་ཡིན་པ་ཡིན་ན་གཞུང་ལྟ་བུ་ཅིག་ནང་ཆ་བཞག་སོང་ན་དུར་ཁྲོད་དགྲ་ཡི་སོ་ནམ་བཀང་སྟེ་འབོར་ཟེར། དུས་ཙམ་པ་ལ་དུར་ཁྲོད་དགྲ་ཡི་སོ་ནམ་བཀང་སྟེ་འབོར་ཟེར་ནོ་དུས་ད་རོལ་མོ་གཏོང་རྒྱུ་འདྲ་བོ་ཅིག་དེ་ག་ནང་བཞིན་ཅིག་ད་རྐང་གླིང་ལ་སོགས་པ་སྤུར་ཡ་དེ་ག་ནང་བཞིན་གྱི་ཅིག་ད་ར་རོང་དེ་ག་ཐམས་ཅད་སྤུར་རྒྱུ་འདྲ་བོ་དེ་འདྲའི་རིགས་མ་གཏོགས་པ་ཨ་ནི་དུར་ཁྲོད་དགྲ་ཟེར་ཡ་འདྲ་བོ་ཤིག་པ་བའི་ཧབ་གའི་རྒྱབ་དེ་འདྲའི་རིགས་གས་ཡོད་ཀྱི་མ་རེད་བསམ་གི། དེ་ཡིན་འགྲོ་དུས་ཨ་ནི། དམ་པའི་ཆོས་གང་དང་གང་ཡིན་པ་འདི་དག་ཐམས་ཅད་ཚང་མ་ལོ་ལ་རྒྱུ་མཚན་ཧ་གོ་བའི་སྟེང་ནས་ཨ་ནི་དེ་ཤེས་ནས་ཡག་པོ་ཡོད་ས་རེད། དེ་ནི་ང་རང་ཚོ་གི་ད་ལྟ་ང་རང་ཚོ་གི་ཅིག་སྲོལ་རྒྱུན་གྱི་ལུགས་སྲོལ་འདི་ག་རེ་ཟེར་རེད་གོ། ད་ཨ་ནི་མ་ཤེས་པས་ཡག་པོ་རེད། དུས་ཀྱི་མཐའ་འདི་ལྟ་བུ་འདྲ་བོ་ཅིག་བྱུང་སོང་བ་གི་གསང་སྔགས་ཟབ་མོའི་ཆོས་སྒྲ་སྒྲོག་རྒྱུ་ཡོད་པ་ཙམ་གྱིས་དཔེ་མེད་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་དཔེ་ཆ་འགའ་ཤས་ཅིག་གི་ནང་ལ་བསྐྱེད་རྫོགས་རྩ་བ་ཉིད་ནས་མ་ཤེས་ན་ཡང་དེ་ནི་ཉི་མ་བདུན་ལ་སྒྲུབ་མཆོད་ཚོགས་ནས་དཔེ་བསམ་གྱིས་མི་ཁྱབ་པ་གི་ཕན་ཡོན་ཡོད་པ་དེ་འདྲས་གསུངས་ཡོད་རེད། དེ་འདྲས་རེད། ཡང་འགའ་ཤས་ནི་གསང་སྔགས་རོལ་མོའི་སྒོ་ནས་བྱིན་རླབས་འཇུག་ཟེར་ཡང་འདྲ་བོ་དེ་འདྲས་རེད། གང་ལྟར་ང་རང་ཚོ་གི་ད་ཅིག་ཨ་ནི་གཏོར་མ་ཟེར་ཡང་འདྲ་བོ་ད་འདི་གི་ཐམས་ཅད་ཀྱི་སྐོར་དེ་ཏོག་ཙམ་ཏོག་ཙམ་ཅིག་ཁོ་ལག་པ་གཉིས་ཀྱི་ལས་ཤེས་ཡ་ལྟ་བུ་ཙམ་ཅིག་མ་ཡིན་པ། དེ་ནི་དེ་གི་རྒྱུ་མཚན་དང་དགོས་པ་དེ་ག་ནང་བཞིན་གྱི་ཨ་ནི་གཏོར་མ་ཞབས་བཀུག་གི་རིམ་པ་དེ་གི་རྒྱབ་ལྗོངས་ཀྱི་ལུང་དང་རིགས་པ་དང་བཅས་པ་ཚང་མ་ལོ་དེ་ཤེས་སོང་ན་དཔེ་མི་སྲིད་པ་གི་ཡག་པོ་ཡོད་ས་རེད་བསམ་གི་འདུག། དེ་ག་རེད། དེ་ནང་བཞིན་གྱི་དེ་ནི་ང་རང་ཚོ་གི་དེ་ནི་སྐྱེས་ཆེན་དམ་པ་རྣམས་དཔེར་ན་རྗེ་བཙུན་ནཱ་རོ་ཏ་པ་ལྟ་བུ་ཅིག་ལ་ཆ་བཞག་སོང་བ་ཡིན་པ་ཡིན་ན་ཡང་དེ་ནི་ག་རེ་ཟེར་གོ་ང་རང་ཚོ་ད་བདེ་མཆོག་ལྟ་བུ་ཅིག་གི་སྒོ་ནས་གྲུབ་པ་འདྲ་བོ་ཐོབ་ཡོད་ས་རེད་འདུག་དེ་ནི་དེ་རེད། དེ་ནང་བཞིན་གྱི་ཨ་ནི་བདེ་མཆོག་འདྲ་བོ་ཅིག་གི་སྒང་ནས་གྲུབ་པ་ཐོབ། དེ་འདྲས་སོང་དུས་ད་ང་རང་ཚོ་གི་བཅའ་འདུག་གི་གཏོར་མ་འདི་དག་ཐམས་ཅད་ཅི་ཡོད་ཀྱི་རེད། ག་རེ་རེད་ཟེར་སོང་བ་ཡིན་པ་ཡིན་ན་ཁོང་རང་གིས་དེ་ནི་ཨ་ནི་དབེན་པའི་རི་ལ་ཕེབས་ནས་དེ་ནི་ད་ལྟ་ཆུ་བ་ས་ལིང་འདི་དང་ཞིག་གནང་གི་ཆུ་བ་གོ་རམ་མ་འཕྲོག་གི་ཟེར་གྱི་གནང་ཡོད་ཀྱི་རེད་བ། དེ་ཡིན་དུས་རེད་དེ་དེ་ལ་མ་གུ་ཐོར་ཅོག་འདྲ་བོ་ཅིག་བཟོས་ཡོད་མ་རེད་བ། རྗེ་བཙུན་མར་པ་ལོ་ཙཱ་གིས། རྗེ་བཙུན་མར་པ་ཟེར་ཡ་དེ་སྟབས་ཀྱིས་བཏང་བྱས་ནས་ཨ་ནི་དཔེ་ཁོ་རང་གི་ཅིག་ད་ཨ་ནི་ཤེས་རབ་ཤིན་ཏུ་ཆེ་བའི་སྐྱེས་མཆོག་བསམ་གྱིས་མི་ཁྱབ་པ་རེད་འདུག་དེ་འདྲའི་སོང་ཙང་ད་ནི་ད་ནཱ་རོ་པཎྜི་ཏ་ཟེར་ཡ་དེ་གི་མ་བཟོས་པ་ཅིག་དེ་ནི་རྗེ་བཙུན་མར་པས་ཕལ་ཆེར་གསུངས་ཡོད་མ་རེད། དེ་འདྲའི་སོང་དུས་ཙམ་པ་ལ་ད་ཅིག་ང་རང་ཚོ་བདེ་མཆོག་ཡིན་ན་རེད། དེ་ག་ནང་བཞིན་མར་ལུགས་རྒྱུད་སྡེ་གང་དང་གང་ཡིན་པ་འདི་དག་ཐམས་ཅད་དངོས་སུ་ནཱ་ལེནྡྲ་ནས་མར་བརྒྱུད་ནས་ཨ་ནི་ཤེས་རབ་ནས་ཤེས་རབ་ཏུ་བརྒྱུད་པ་ཅིག་ཡིན་ས་རེད་འདུག་ཤེས་རབ་ནས་ཤེས་རབ་ཏུ་བརྒྱུད། དད་པ་ནས་དད་པར་བརྒྱུད། སྙིང་རྗེ་ནས་སྙིང་རྗེ་རུ་བརྒྱུད། མདོར་ན་དེ་འདྲའི་ཟེར་གྱི་མར་སླེབས་འོང་རྒྱུ་ཅིག་རེད་འདུག་དེ་སླེབས་འོང་དུས་ཙམ་པ་ལ་ད་མཐའ་ད་ལྟ་བར་དུ་སོ་སོ་རེད། ད་ལྟ་དེ་ནི་ཏོག་ཙམ་ཏོག་ཙམ་ད་ང་རང་ཚོ་གི་ས་ལོག་གི་བཀོད་པ་འདི་ཚོ་ཡག་རུ་ཞེ་དྲག་སོང་ཡོད་རེད་བསམ་གི་འདུག་ངས་ག་རེ་རེད་ཟེར་སོང་བ་ཡིན་པ་ནི་ད་ལྟ་ང་རང་ཚོ་དགོན་སྡེ་དེ་དག་ཐམས་ཅད་ཀྱི་ནང་ལོགས་ལ་ཨ་ནི་གསེར་གྱི་དཀྱིལ་འཁོར། དངུལ་གྱི་དཀྱིལ་འཁོར། དངུལ་གྱི་བློས་བསླངས་ཀྱི་དཀྱིལ་འཁོར། དེ་ག་ནང་བཞིན་གསེར་དངུལ་ཟངས་ལྕགས་འདྲེས་མའི་བློས་བསླངས་ཀྱི་དཀྱིལ་འཁོར་ལ་སོགས་པ་མང་པོ་ཡོད་རེད། ཡི་གེ་བཤམས་བཀོད་བཟོ་འོང་དུས་ཙམ་པ་ལ་ཡང་རྡུལ་ཚོན་དེ་དག་ཐམས་ཅད་ལ་སྔོན་མ་དེ་ནི་ནི་ཧེ་འདྲ་བོ་ཅིག་མ་གཏོགས་བཤམས་ཀྱི་མེད་ན་ཡང་ད་ལྟ་གསེར་དངུལ་ཟངས་ལྕགས་ལ་སོགས་པ་གི་བཤམས་ཀྱི་དཔེ་བསམ་གྱིས་མི་ཁྱབ་པ་ཡར་རྒྱས་སོང་ཡོད་རེད། འོན་ཀྱང་དེ་ནི་ས་ལོག་གི་དེ་ནི་ཅིག་ད་ས་ལོག་གི་དངོས་པོ་ཡར་རྒྱས་སོང་བ་ཙམ་གྱིས་རེད་མ་གཏོགས་པ་གི། དེ་ནི་ད་ནང་གི་དེ་ནི་ང་རང་ཚོ་གི་ཤེས་རབ་ཟེར་དགོས་མ་རེད། ད་ཨ་ནི་གསང་སྔགས་ཟབ་མོའི་གོ་བ་འདྲ་བོ་དེ་ག་ནང་བཞིན་གྱི་ཨ་ནི་སྐྱེ་བ་སྦྱང་དུས་ག་རེ་སྦྱང་དགོས་ཡོད་པ། འཆི་བ་སྦྱང་དུས་ག་རེ་སྦྱང་དགོས་ཡོད་པ། དེ་ནི་བསྐྱེད་རིམ་གྱི་མཚན་ཉིད་གང་ཡིན་པ། རྫོགས་རིམ་གྱི་མཚན་ཉིད་གང་ཡིན་པ། དེ་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་གོ་ཤ་ལྔ་བདུད་རྩི་ལྔ་དེ་ག་ནང་བཞིན་གྱི་དེ་དག་ཐམས་ཅད་ལ་དམིགས་པ་བྱེད་དུས་ག་རེ་བྱེད་དགོས་ཡོད་པ། དེ་འདྲའི་ཨ་ནི་ཅིག་བརྩིས་སོང་ན་ང་རང་ཚོ་མང་ཆེ་ཆེ་ཨ་ནི་དེའི་ཐད་ལ་ད་ཅིག་བསླབ་པ་སློབ་གཉེར་དེ་ལྷོད་ཙམ་ཅིག་ཡིན་ས་རེད་འོ་བསམ་བསམ་འདུག་ཨོ་དེ་རེད། དེ་ནི་གང་ཡིན་གོ་ད་ང་རང་ཚོ་དེ་འདྲ་རེད། ད་དེ་ནང་བཞིན་ས་ལོག་གི་ད་ཅིག་དངོས་པོ་འདི་དག་ཐམས་ཅད་དེ་ཙམ་དེ་ཙམ་གྱི་ཅིག་ད་དཔེ་མི་སྲིད་པ་གི་ཡར་རྒྱས་སོང་ཡོད་པ་ཡིན་པ་རེད་འདུག་པཎ་ཆེན་ནཱ་རོ་པ་སྐུ་དུས་ནས་ད་བར་དུ་དེ་ག་ནང་བཞིན་རྗེ་བཙུན་མར་པ་ལོ་ཙཱ་ཟེར་ཡ་འདི་ཁོང་རང་གིས་གསུངས་ཡོད་པ་རེད་བ། མཁས་པ་ཆེན་པོ་ཅིག་རེད། དེ་དེ་ནི་མ་བཟོས་པ་ཅིག་ད་དེ་ནི་ནཱ་རོ་པས་མ་བཟོས་པ་ཅིག་ཁོང་གིས་བཟོ་གི་མ་རེད། དེ་འདྲའི་སོང་ཙང་ད་ལྟ་ང་རང་ཚོ་གི་བྱ་རྒྱུ་འདི་དག་ཐམས་ཅད་ཨ་ནི་རྗེས་འཇུག་གང་ཡིན་ན་མ་གཏོགས་པ་གི་དེ་ནི་ཁོང་རྣམ་པ་གི་ཡང་དེ་བཟོ་གི་ཡོད་ས་རེད། དེ་འདྲའི་བཟོ་འོང་དུས་ཙམ་པ་ལ་ད་ང་རང་ཚོ་ཨ་ནི་ས་ལོག་གི་དངོས་པོའི་བཀོད་པ་གཞལ་ཡས་ཁང་ཡིན་ན་རེད། དེ་ག་ནང་བཞིན་གྱི་ཅིག་ད་ནང་གི་གཞི་བཤམས་བཀོད་ཡིན་ན་རེད། དེ་ག་ནང་བཞིན་གྱི་ཚོགས་ཆོས་ར་ཡིན་ན་རེད། གང་ཡིན་ནའི་བོད་མ་ཡོད་རེད། འོན་ཀྱང་དེའི་སྒང་ལ་དེ་ནི་གཡང་ཁྲི་ག་ས་དེ་ནི་ད་བཏང་དུ་དེ་ནི་གསེར་རྒྱབ་པ་ནང་བཞིན་བྱས་ཀྱི། ད་ནི་ང་རང་ཚོ་ཡར་བཏང་དགོས་ན་ད་ཚིག་གི་དོན་འགྲེལ་འདྲ་བོ་དེ་ཤེས་དགོས་ཀྱི་ཡོད་ས་རེད། ཚིག་གི་དོན་འགྲེལ་ཟེར་ཡོང་དུས་ཙམ་པ་ད་ང་རང་ཚོ་དཔེར་ན་གང་ཡིན་གོ་ཨ་ནི་ད་དཔེར་ན་ཅིག་གི་བསྐང་གསོ་གི་ཟླ་བ་རྣམ་གཟིགས་ལྟ་བུ་དེ་ག་ནང་བཞིན་གྱི་ཨ་ནི་མི་ནུབ་སྟོན་རྒྱལ་ལྟ་བུ་དེ་འདྲའི་འདོན་དགོས་པ་ཡིན་ན་ཡང་དེ་ནི་ང་ཁྱེད་ཀྱི་ད་དེ་ནང་ལ་ཨ་ནི་བསླབ་བྱའི་རབ་དང་རིམ་པ་མང་པོ་ཡོད་རེད་བ། ཨ་ནི་གང་ཡིན་གོ་ཁམས་ནི་བྲག་དང་དུར་ཁྲོད་བརྒྱད་ཀྱི་དབུས། སྒྲོམ་ནི་གཞལ་ཡས་གྲུ་གསུམ་འབར་བའི་ནང་། འཁོར་ལོ་བཞི་རིམ་ལྟེ་བར་པད་ཉི་དང་། དྲིལ་བུ་དང་དུ་འདོད་ཁམས་དབང་སོགས་མ། རྡོ་རྗེ་བེར་ཅན་གཡོན་འཁྲིལ་སྦྱོར་ཚུལ། རྒྱན་དང་ཆ་ལུགས་ཡོངས་རྫོགས་གསལ་བར་བསྒོམ། རིམ་པ་བཞི་ལྡན་འཁོར་ལོ་ལ་གནས་པའི། ལྷ་རྣམས་ཉིད་དུ་འོད་ཟེར་ཚུལ་དུ་བསྐྱེད། གཙོ་འཁོར་རྣམས་ཀྱི་གནས་གསུམ་འབྲུ་གསུམ་དུ། ཁྱད་པར་གཙོ་བོ་ཡབ་ཡུམ་ཐུགས་སྲོག་འོད་འཕྲོས་ཡེ་ཤེས་ལྷ་ཚོགས་སྤྱན་དྲངས་གྱུར། གསུངས་དུས་ཙམ་པ་ལ་ད་ཨ་ནི་ཁམས་ལས་ཟེར་འོང་དུས་ག་རེ་ཟེར་རེད། དེ་དང་པོ་ག་འདྲས་བྱེད་དགོས་རེད། བར་དུ་ག་འདྲས་བྱེད་དགོས། འཁོར་ལོ་བཞི་རིམ་ཟེར་དུས་ག་འདྲས་རེད། ཨ་ནི་འཁོར་ལོ་བཞི་ཡི་སྟེང་དུ་ལྷ་རེ་རེ་ག་རེ་རེད། འཁོར་ལོ་དེ་ལ་དང་པོ་ལ་རྩིབས་ག་ཚད་ཡོད། གཉིས་པ་ལ་རྩིབས་ག་ཚད་ཡོད། གསུམ་པ་ལ་རྩིབས་ག་ཚད་ཡོད། བཞི་པ་ལ་རྩིབས་ག་ཚད་ཡོད། ཨ་ནི་རྩིབས་རེ་རེའི་སྟེང་དུ་ལྷ་ག་ཚད་ཡོད་པ། འོ་དེ་དག་ཐམས་ཅད་ལ་དེ་ནི་མ་བདུན་སེང་གེ་འབར་མ་དགུ། དུས་ཀྱི་ལྷ་མོ་དམག་གི་རྒྱལ་མོ། དེ་ནང་བཞིན་དབང་སོགས་28་ལ་སོགས་པ་ད་དེ་འདྲ་ཡོད་རེད། འོ་འདུག་ཟེར་གྱི་ང་རང་ཚོ་གི་དེ་ནི་ཨ་ནི་དེའི་དཀྱིལ་དེ་བ་ལ་དེ་ནི་ལྷ་ག་རེ་སྒོམ་དགོས་མེད། འོ་ན་འཁོར་ལོ་དེ་གི་ཐམས་ཅད་དེ། པ་བཞི་ཟེར་དུས་ག་འདྲའི་རིམ་པ་བཞི་རེད་ཟེར་ཡ་འདྲ་བོ། ད་དེ་ཐམས་ཅད་ཀྱི་སྐོར་ལ་ཨ་ནི་བསམ་བློ་བཏང་ན་ད་ནི་ང་རང་ཚོ་ད་འདི་འདུག་ཟེར་གྱི་འགྲོ་རེད། སྤྱིར་མགོན་པོའི་རྒྱུད་འདི་ནཱ་རོ་པ་ནས་བརྒྱུད་ཡོང་པ་ཅིག་ཡིན་ན་མིན་ན་ཧ་གོ་མ་སོང་། སློབ་དཔོན་པདྨས་ནམ་མཁའ་ལ་བཟུང་སྟེ། སྔགས་འཆང་མི་རབས་13་སོགས་ཀྱི་མཐར། གྲུབ་ཆེན་ཆོས་ཀྱི་བླ་མར་གསོལ་བ་འདེབས་གསུངས་འདུག་བ། དེ་ཟེར་འོང་དུས་ཙམ་པ་ལ་ད་ནི་ང་རང་ཚོ་ཅིག་ད་ཨ་ནི་ད་ཀརྨ་པ་དུས་གསུམ་མཁྱེན་པ་ཁོང་རང་ནས་ཟེར་གྱི་སློབ་དཔོན་པདྨ་ནས་མར་བརྒྱུད་ཡོང་རྒྱུ་གི་དེ་འདྲ་ཅིག་རེད་བ། དེ་འགྲོ་དུས་ཙམ་པ་ལ་ད་འདི་བརྒྱུད་འདེབས་དེ་བླ་བརྒྱུད་དེའི་ནང་དུ་མར་པ་མི་ལ་ཨ་ནི་དྭགས་པོ་ལ་སོགས་པ་མེད་པ་རེད། འོན་ཀྱང་ཨ་ནི་འདི་དཔལ་ལྡན་དུས་གསུམ་མཁྱེན་པ་ཁོང་རང་གི་ཡབ་ཆོས་ལྟ་བུ་ཅིག་ཡིན་ཙང་དེ་ནི་ང་རང་ཚོ་གི་ད་མགོན་པོ་དཔལ་ནག་པོ་ཅན་ཟེར་ཡ་འདི་ཞེ་དྲག་བརྩི་གི་ཡོད་རེད། དེ་འདྲ་རེད། དེ་འདྲ་སོང་ཙང་དེ་ནི་མགོན་པོ་བེར་ནག་པོ་ཅན་ཟེར་རྒྱུ་འདི་ནང་ང་རང་ཚོ་གི་དེ་ནི་ཨ་ནི་དེ་ནི་ད་ཨ་ནི་བེར་དགུ་བརྩེགས་ཟེར་བསྡད་རྒྱུ་དེ་འདྲའི་མགོན་པོ་གི་རྒྱུད་ཀྱི་ནང་ལ་གདའ་ཟེར་གི་ཡོད་རེད། མི་འདུག་བ་ཟེར་གི་ཡོད་རེད། ཚང་མ་གི་ཁ་ཤས་ཀྱི་དེ་འདྲའི་དཔྱད་པ་བཏང་མཁན་མང་པོ་ཅིག་གིས་དེ་འདྲ་གསུང་གི་ཡོད་རེད། འོན་ཀྱང་ཨ་ནི་ད་མགོན་པོ་གི་རྒྱུད་མང་པོ་ཡོད་པ་ཡིན་པ་རེད། དེ་ད་ཐམས་ཅད་ཀྱི་ནང་དུ་ཨ་ནི་དེ་ནི་དངོས་སུ་ད་འདི་ང་རང་ཚོ་གི་བེར་མནབས་བསྡད་མཁན་གྱི་མགོན་པོ་ཅིག་ཡོད་པ་དེ་ཨ་ནི་ད་དེ་ཕལ་ཆེར་ཡོད་གཅིག་མཐུན་ཡིན་ས་རེད། དེ་འདྲ་སོང་ཙང་དེ་གའི་ཐམས་ཅད་སྐབས་སུ་བབ་པ་ད་ང་རང་ཚོ་ཉེ་ཆར་དེ་ཚོགས་བསྡད་པ་ཡིན་ཙང་ཨ་ནི་དེའི་སྐོར་ནས་ཞུ་རྒྱུ་འདྲ་བོ་ཅིག་བྱུང་། འོ་དེ་རེད། ད་དེ་མ་ཚད་པ་གི་ཨ་ནི་ང་རང་ཚོ་དེ་ནི་ཁ་སང་གོང་ནས་ད་རབ་དང་རིམ་པ་མང་པོ་ཅིག་ཨ་ནི་ཚང་མ་ལོག་གི་ཞུས་འདུག་གསུངས་འདུག་ཨ་ནི་ཉན་འདུག་བཤད་འདུག་མཁྱེན་འདུག་སྒོམ་འདུག་དེ་འདྲ་རེད། དེ་སོང་ཙང་ད་ང་རང་ཚོ་གི་ཅིག་ཨ་ནི་གཏོར་མ་གི་སྐོར་ཟེར་ཡ་རེད། གཏོར་མ་དེ་ཚོ་དང་འགྲན་བསྡུར་ཏོག་ཙམ་ཏོག་ཙམ་བཟོས་ནས་ཡག་པོ་ཡོད་རེད། ག་རེ་རེད་ཟེར་སོང་བ་ཡིན་པ་ཡིན་ན། ང་རང་ཚོ་གི་ཨ་ནི་ཅིག་ད་ཨ་ནི་དེང་གི་དུས་སུ་མི་ཐམས་ཅད་ཀྱི་ཚང་མ་ལོག་གི་སེམས་ཀྱི་གཏིང་ནས་དགའ་གི་ཡོད་ན་འདྲ་མེད་ན་འདྲ། ཨ་ནི་ཤེས་བྱ་རིག་པའི་གནས་ཟེར་ཡ་དེ་ཡག་པོ་རེད་ཟེར་དགོས་ཀྱི་ཡོད་རེད། ད་ཟེར་དགོས་ཀྱི་འདུག་ཨ། དེ་འདྲ་སོང་ཙང་ད་ལྟ་དེ་གི་ཐམས་ཅད་ཤེས་བྱ་ཆུང་ཆུང་ཅིག་མ་རེད། ང་རང་ཚོ་དགོན་པའི་ནང་ལ་ཡོད་ནི་ཤེས་བྱ་ཅིག་རེད་བ། ཤེས་དགོན་པ་ནང་གི་དགོན་སྡེ་གི་ཤེས་བྱ་ཅིག་རེད། དེ་འདྲ་སོང་ཙང་དགོན་པའི་ནང་དང་དེ་ག་ནང་བཞིན་གསང་སྔགས་ཀྱི་ཆོས་ཉམས་ལེན་ཅིག་བྱེད་མཁན་ཡིན་ན། ད་ལྟ་དེ་གི་ཐམས་ཅད་ཤེས་དགོས་ཀྱི་འདུག་ཨ། འོན་ཀྱང་དེ་ཙམ་གྱིས་ཆོག་པར་འཛིན་སོང་ན་དེ་ཙམ་གྱི་སྙིང་པོ་ཡོད་མ་རེད། དེ་ཙམ་སྙིང་པོ་ཡོད་མ་རེད། ག་རེ་རེད་ཟེར་ན་ད་ང་རང་ཚོ་མཐའ་དྲུག་དང་ཚོར་བཞི། དེ་ག་ནང་བཞིན་གྱི་ཨ་ནི་གསང་སྔགས་ཀྱི་རྒྱུད་དེ་དག་ཐམས་ཅད་ཀྱི་ལོ་རྒྱུས་དངོས་གཙོ་སྨྲ་བ་ལ་ཐུག་སོང་ན་སྐད་ཆ་ག་རེ་བཤད་དགོས་ཡོད་པ། ད་ད་ལྟ་ང་རང་ཚོ་གི་བཤད་འདུག་གི་འདི་ཕལ་ཆེར་ཉམས་ལེན་ཅན་དག་སྣང་ཅན་རྣམས་ཀྱི་སྣང་ངོ་ལ་བཤད་བཞག་པ་བཟོ་འདྲ་བོ་ཅིག་དང་། དེ་གའི་ཐམས་ཅད་ཤེས་བྱ་ཟེར་ནས་ཨ་ནི་བསྐལ་པ་ཡ་ཐོག་གི་མི། དེ་ནི་དབང་པོ་ཡ་རབས་ཀྱི་དུས་སུ་དེ་ནི་གསུངས་བཞག་འཇོག་གི་ཆོས་འདྲ་བོ་ཅིག་དང་། དེ་དག་ཐམས་ཅད་ཀྱི་བརྩམས་བཞག་འཇོག་གི་དུས་རེད། ད་ད་ལྟ་དུས་འདི་དེ་ནི་ལྟ་བའི་སྙིགས་མ་གི་སྐོར་འདྲ་བོ་ཅིག་ལ་སླེབས་ཚར་དུས། ད་ལོ་རྒྱུས་དངོས་གཙོ་སྨྲ་བ་ཟེར་དགོས་ཀྱི་ན་ད་དེ་དག་ཐམས་ཅད་ཀྱི་ཨ་ནི་བློ་ཡུལ་དུ་ར་སྤྲོད་ཟེར་ཡ་འདུག་དང་མི་འདུག་དེ་དག་ཐམས་ཅད་ཀྱི་ཨ་ནི་སྐད་ཆ་དྲིས་ཡོང་ན་དེ་ལ་ལན་ག་རེ་རྒྱབ་དགོས་རེད་ཟེར། ད་དཔེ་ཆ་འདི་ཁྱབ་བརྡལ་བཏང་ཚར་བ་རེད། ཚང་མས་ལྟ་ཆོག་ཆོག་འདྲ་བོ་བཟོས་ཚར་བ་རེད། དེ་ག་ནང་བཞིན་གསང་སྔགས་ཡིན་ཟེར་འདུག་ཟེར་རེད་དེ། ད་གསང་འདུག་རྒྱུ་ཚོ་གལ་མེད་དེ་རེད། ད་སུ་ལ་གསང་རེད། ཨ་ནི་སུ་གཅིག་ལ་གསང་གི་མེད་པ། ང་རང་ཚོ་གི་ཨ་ནི་འཆམ་རྒྱག་རྒྱུ་ནང་དེ་ནི་གསང་སྔགས་ཀྱི་ད་དཔེར་ན་མགོན་པོ་གི་འཆམ་ལྟ་བུ་ཅིག་ལ་ཆ་བཞག་སོང་བ་ཡིན་པ་ཡིན་ན། ད་ང་རང་ཚོ་ཨ་ནི་ག་རེ་ཟེར་དགོས། དེ་ནི་ད་ག་ཚད་འཆམ་གི་མི་འདུག་ད་དཔེར་ན། དེ་ནི་མགོན་པོ་ཡབ་ཡུམ་བཅས་དང་། དེ་ནི་སྐུ་དངོས་སུ་འཆམ། དེ་ག་ནང་བཞིན་གྱི། དེ་ནི་སྲོག་གཅོད་མགོན་པོ་ཟེར་ཡ་འདྲ་བོ། ད་དེ་ག་ཐམས་ཅད་དེ་ནི་ཨ་ནི་ས་བཞི་པ་ཟེར་ཡ་འདྲ་བོ། དེ་ནི་ད་མང་པོ་ཅིག་འཆམ་གནང་གི་འདུག་ཨ། འོ་དེ་ག་ཐམས་ཅད་དེ་ཨ་ནི་ད་སུ་གཅིག་ལ་གསང་བ་ཟེར་རྒྱུ་ནི་མེད་དེ་རེད། དེ་འདྲའི་མི་ཡོང་དུས་ཙམ་པ་ད་ཨ་ནི་སྐད་ཆ་དྲི་རྒྱུ་གཏན་འཁེལ་རེད། སྐད་ཆ་དྲི་ཡ་དེ་གཏན་འཁེལ་ཡོང་དུས་ཙམ་པ་ད་སོ་སོ་གི་ཡང་ཏོག་ཙམ་ཅིག་ཉམས་ལེན་འདྲ་བོ་ཅིག་བཟོ། སོ་སོ་གི་ཡང་ཏོག་ཙམ་ཅིག་ད་ཕར་ཅིག་བཤད་རྒྱུ་འདྲ་བོ་ཅིག་གྲ་སྒྲིག་མ་བཟོས་རང་བཟོས་འདྲ་བོ་ཅིག་ཡིན་ས་རེད་བསམ་གི་འདུག་འོན་ཀྱང་ངས་དཔེ་མེད་ཡག་པོ་དེ་འདྲའི་བཟོ་ཐུབ་ཀྱི་མི་འདུག་དེ་འདྲ་རེད། ད་དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་གི་ད་དེ་སྐད་ཆ་དྲི་ཡོང་གི་འདུག་ཁོ་ཚོས་ཅིག་བཤད་ཤག་ད་དེ་ང་རང་ཚོ་ཆོས་དེ་སྐྱག་རྫུན་མིན་འགྲོ་དེ་བསམ་རྒྱུ་མ་རེད། ག་རེ་ཟེར་ན་ལོ་རྒྱུས་དངོས་གཙོ་སྨྲ་བ་ཟེར་ཡ་དེ་ཚོ་འདྲ་དེ། རེད། ད་ཚེ་འདི་ལ་དཔྱད་པ་གཏོང་དགོས་ནི་ཡག་པོ་ཡོད་རེད་མི་ཤོད། དེ་ནི་དེ་ཙམ་གྱི་གསང་སྔགས་ཟབ་མོའི་ཆོས་དང་དེ་ག་ནང་བཞིན་གྱི་ཆོས་དཔྱད་པ་གཏོང་ཐུབ་མཁན་ཅིག་ཡིན་གྱི་མ་རེད་བ། འོ་དེ་རེད། དེ་འདྲ་སོང་ཙང་དེ་ནི་ང་རང་ཚོ་གི་ད་ཅིག་ཨ་ནི་ཅིག་ག་འདྲ་འདྲ་བོ་ཅིག་དགོས་ཀྱི་འདུག་བསམ་བློ་བཏང་། ཨ་ནི་བསམ་སྟངས་ཤིག་རྒྱུ་དེ་གནད་འགག་ཆེན་པོ་ཅིག་གི་དུས་སྐབས་ལ་སླེབས་ཡོད་རེད། དེ་འདྲ་རེད། ད་ངས་ཆེ་ཆེ་མང་པོ་ཅིག་ཞུས་སོང་། དགོངས་པ་མ་ཚོམ་རོགས་གནང་། ད་འདི་ཨ་ནི་ང་རང་ཚོ་ཅིག་ག་རེ་ཟེར་རེད་གོ། ད་གི་དེ་ནི་ངས་ད་ཨ་ནི་དད་པ་དང་ནི་དམ་ཚིག་ཟེར་ཡ་དེ་དམ་ཚིག་གི་སྐོར་དེ་གི་ཐམས་ཅད་ནི་གནད་ཆེན་པོ་ཞེ་པོ་རེད། ཡིན་ས་རེད། དེ་ནི་ད་ཨ་ནི་ཅིག་གལ་ཏེ་ཐར་པ་དོན་གཉེར་ཅན་ཅིག་ཡིན་ན་དེ་གི་ཐམས་ཅད་དེ་གནད་ཆེན་པོ་ཞེ་པོ་རེད་ཟེར་གི་འདུག། ལྷག་པར་དུ་ང་རང་ཚོ་གི་ཅིག་སྣང་བ་སྐར་མ་འདྲ་བོ་ཅིག་བྱས་བྱས་ཨ་ནི་འདྲ་མི་འདྲ་བཟོ་བྱས། དེ་ནས་ཨ་ནི་འཐུས་ཚོགས་འདྲ་མི་འདྲ་བཙུགས། དེའི་ནང་དུ་དེ་ནས་སྣང་བ་སྐར་མ་བྱས་ཁ་རྩོད་བརྒྱབ། དེ་ག་ནང་བཞིན་གྱི་ཅིག་ད་འདྲ་མི་འདྲ་མང་པོ་བཟོ་འདུག་བྱས་བསྡད་ན། དེ་ནས་ང་གི་ཅིག་ད་ག་རེ་ཟེར་གོ། ཨ་ནི་དེ་ནང་དེ་འདྲ་ཅིག་ཨ་ནི་ནང་ལ་ཚུད་དེ་འདྲ་རེད་སོང་ན། དེ་ནས་ང་གི་ཆོས་དེ་བཤད་བསྡད་རྒྱུ་ཙམ་ཅིག་མ་གཏོགས་དེ་ནས་ལག་ལེན་དེ་མི་བདེ་བ་སོང་འདྲ་ཆགས་འགྲོ་འོང་ས་རེད་ནོ། དེ་འདྲ་རེད། ད་དེ་སོང་ཙང་ཨ་ནི་གསང་སྔགས་ཟབ་མོའི་ཆོས་ཟེར་ཡ་འདི་ཨ་ནི་ང་རང་ཚོ་བཀའ་བརྒྱུད་པ་གི་དེ་ནས་ད་ཐུན་མོང་མ་ཡིན་པ་གི་ཉམས་ལེན་འདྲ་བོ་ཅིག་རེད། དེ་ཡང་ནང་བཞིན་གི་ཅིག་ད་རྒྱུད་གསར་མ་ཟེར་ཡ་འདི་ཁོང་ཚོ་ས་མར་རྔོག་གཉིས་རེད་བ། ཨ་ནི་མར་རྔོག་གཉིས་ཀྱི་ཆོས་འདི་དེ་ནི་ང་རང་ཚོ་ད་ལྟ་བར་དུ་ཡོད་རེད། མར་པ་ལོ་ཙཱ་ཟེར་ཡ་འདི་ཁོང་རང་གིས་གསུངས་འདུག་ཨ། སྒྲ་སྐད་ལོ་ཙཱ་ནི་མཁས་པའི་ཚད་དུ་ཤེས་གསུངས། ཨ་ནི་པཎ་ཆེན་ནཱ་རོ་པ་ཁོ་ནའི་མདུན་དུ་ལོ་16་དང་ཟླ་བ་7་དུ་བསྡད་གསུངས། དེ་ག་ནང་བཞིན་གྱི་ཁོང་རང་གིས་གསུངས་ན་ལོ་40་བར་དུ་ཐོས་བསམ་བྱས་གསུངས་ཡོད་པ་ཡིན་པ་རེད། ག་གེ་ཅིག་དཀའ་ལས་མ་བརྒྱབ་ནས་བཞུགས་བསྡད་རྒྱུ་དེ་འདྲའི་རེད་མི་འདུག་དེ་ག་ནང་བཞིན་གྱི་ཅིག་ད་ཨ་ནི་ཁོང་རང་གིས་གསུངས་འདུག་ཨ་ནི་རྒྱུད་བརྟག་པ་གཉིས་པ་གཙོས་བྱས་པའི་རྒྱུད་འགྲེལ་108་ཤེས་གསུངས། དེ་ག་ནང་བཞིན་གྱི་ཨ་ནི་ཅིག་སྒྲ་སྐད་ལོ་ཙཱ་ད་ཨ་ནི་སྒྲ་སྐད་ལ་བཙན་ཁྲིད་སྣ་དྲངས་སྐད་སྣ་108་ཤེས་གསུངས་རེད། ད་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་དེའི་གི་དེ་ནི་རྗེ་བཙུན་མི་ལ་དང་དེ་ག་ནང་བཞིན་གྱི་རྔོག་ཆོས་སྐུ་རྡོ་རྗེ། འོ་དེ་རྣམ་པ་ལ་ཁོང་རང་གི་དེ་ནི་ཨ་ནི་ཤེས་རབ་ཀྱི་བརྒྱུད་པ་དེ་དེ་དག་ཐམས་ཅད་ཀྱིས་ཟིན་སོང་བ་རེད་བ། དེའི་དེ་ནི་དྭགས་པོ་རིན་པོ་ཆེ་དང་དེ་ག་ནང་བཞིན་གྱི་རྗེ་བཙུན་མར་པའི་སློབ་བརྒྱུད་ཐམས་ཅད་ནི་འཐོར་བྱས་ནས་ཨ་ནི་ད་དེ་འདྲ་ཅིག་བྱུང་བསྡད་པ་རེད། ད་ལྟ་ང་རང་ཚོ་གསང་སྔགས་ཟེར་ཡ་ལོངས་སྤྱོད་ཆོག་ཆོག་ཡོད་པ་དེ་དེ་འདྲ་ཡིན་ས་རེད་འདུག་དེ་འདྲ་སོང་ཙང་ཨ་ནི་རྗེ་བཙུན་མི་ལ་ཟེར་ཡ་དེ་ཤེས་རབ་ཀྱི་གོང་བུ་གཅིག་དང་། དེ་ག་ནང་བཞིན་དེའི་སྲས་མཆོག་རྗེ་བཙུན་མི་ལ་རས་པ་ཟེར་ཡ་དེ་ཡང་ཨ་ནི་ཤེས་རབ་ཀྱི་གོང་བུ་གཅིག་དེ་ག་ནང་བཞིན་གྱི་དྭགས་པོ་རིན་པོ་ཆེ་ཤེས་རབ་ཀྱི་གོང་བུ་གཅིག་དེ་འདྲ་ཡིན་ས་རེད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་གི་ད་ཅིག་ག་འདྲ་ཟེར་དགོས་རེད་གོ། སྤྱིར་བཏང་ནས་དངོས་གནས་དྲང་གནས་ཀྱི་ཨ་ནི་ཆོས་ཀྱི་ཁ་ལམ་ནས་དེ་ནི་མི་ལ་ཆེ་ཆུང་མེད་པ་རེད། ཨ་ནི་ཆོས་ཀྱི་ལམ་ནས་དེ་ནི་ཁྲི་ལ་མཐོ་དམན་མེད་པ་རེད། དེ་ག་ནང་བཞིན་གྱི་མདོག་བཟང་ངན་མེད་པ་རེད། ཕོ་མོ་དབྱེ་འབྱེད་མེད་པ་རེད། དེ་ནི་དམ་ཚིག་སུས་སྲུང་དད་པ་སུ་ལ་ཡོད། ཤེས་རབ་སུའི་རྒྱུད་ལ་བསྐྲུན་ཐུབ་ནས་དེ་ནི་དེ་སངས་སྔོན་ནས་རྒྱས་འགྲོ་རེད་འདུག་དཔེར་ན་སྲིན་བུ་ཤ་སྦྲང་བུང་བ་དང་། དེས་ཀྱང་བརྩོན་པ་ཐོབ་ཅིག་ན། བྱང་ཆུབ་ཐོབ་དཀའ་བླ་མེད་ཡིན་གསུངས་པ་རེད། ད་དེ་ཐམས་ཅད་ལ་དེ་ནི་ད་ཆེ་ཆུང་དང་བཟང་ངན་དབྱེ་འབྱེད་གང་མེད་པ་རེད། འཇིག་རྟེན་ཆོས་བརྒྱད་ཀྱི་དབང་གིས་བྱས་ནས་དེ་ནི་ང་རང་ཚོ་ད་ཅིག་མི་ལ་ཆེ་ཆུང་ཡོད་རེད། ས་ལ་མཐོ་དམན་ཡོད་རེད། མང་པོ་ཡོད་རེད། འོ་དེ་འདྲ་རེད་མ་གཏོགས་པ་གི་དམ་པའི་ཆོས་ཀྱི་ལམ་དམ་པའི་ཆོས་ཀྱི་ངག་ནས་ཨ་ནི་མི་ལ་ཆེ་ཆུང་མེད་པ་བཟང་ངན་མེད་པ་དབྱེ་འབྱེད་མེད་པ་དེ་འདྲ་རེད། དེ་འདྲ་སོང་། ཨ་ནི་ཆོས་དེ་བདག་མེད་སྙིང་རུས་སུ་གྱིས་ཟེར་ཡ་དེ་འདྲ་ཅིག་བྱུང་འདུག་པ་རེད་འདུག་དེ་འདྲ་སོང་ཙང་ད་ནས་བཟུང་སྟེ་ང་རང་ཚོ་གི་ད་ཅིག་ད་དགོན་སྡེ་སོ་སོ་སོ་རེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་ཚང་མ་ལོག་གི་ད་ཨ་ནི་ཚོགས་སྒྲུབ་མཆོད་དེ་དག་ཐམས་ཅད་སྔོན་ལས་ཀྱང་དར་ཞིང་རྒྱས་པ་ཅིག་ཚོགས། ཨ་ནི་དེའི་སྒང་དེ་ན་དེ་ནི་ང་རང་ཚོ་གི་ནང་བརྟག་རྒྱུད་གསུམ་གཙོ་བོར་གྱུར་པའི་དེ་ནི་མར་ལུགས་ཀྱི་རྒྱུད་སྡེ་དེ་དག་ཐམས་ཅད་ཨ་ནི་ཟིན་བྲིས་ནས་བྱས་ཀྱི་བླ་མ་50་པ། དེ་ནས་སྡོམ་པ་20་པ། དེ་ག་ནང་བཞིན་དམ་ཚིག་རྒྱ་མཚོ། ད་དེ་འདྲ་གི་མང་པོ་ཡོད་རེད། ད་ཧ་ཅང་ལྟ་ཐུབ་ན་མང་པོ་ཡོད་རེད། འོ་དེ་གི་ཐམས་ཅད་ཀྱི་འཆད་ཉན་ཡག་པོ་ཅིག་བྱས། འོ་དེ་འདྲ་ཅིག་གནང་རོགས་གནང་ཟེར་བྱས། ཨ་ནི་ཅིག་ང་རང་གི་དེ་འདྲ་ཅིག་ཞུ་འདོད་བྱུང་འོང་ཀྱང་། ང་རང་གི་དེ་ཅིག་ད་མེད་ག་རེ་ཟེར་རེད་གོ། ཅིག་བྲིས་མདོག་ནས་ཡར་ཞུས་བཞག་པ་ཅིག་ཡིན་མ་གཏོགས་བྲིས་མགོ་ནས་མར་བཀའ་ཕབ་བཞག་པ་རྩ་བ་ཉིད་ནས་མིན། ག་རེ་རེད་ཟེར་སོང་བ་ཡིན་པ་ནི་ང་རང་ལ་བྲིས་མགོ་ནས་མར་བཤད་ཐུབ་ཡག་གི་སྤོབས་པ་མེད། རིག་གནས་མེད། འཇོན་ཐང་ཡོད་མ་རེད། དེ་འདྲ་རེད། ཨ་ནི་སོ་སོ་སྐྱེ་བོ་ཐ་མལ་བ་ཅིག་ཡིན། ཐ་མལ་བ་ནང་གི་ཐ་མལ་བ་ཅིག་ཡིན། ཨ་ནི་ཅིག་ཆོས་ཁ་ནས་བཤད་པ་ཙམ་གྱི་ཉམས་ལེན་ཡོད་རྒྱུ་དེ་འདྲ་མིན། དེ་འདྲ་སོང་ཙང་ཨ་ནི་ང་རང་གི་ཅིག་ད་སེམས་ཀྱི་ནང་ལོགས་ལ་ཆོས་ཉམས་ལེན་མ་ཐུབ་འོང་དུས་དཀའ་ལས་ག་འདྲ་ཡོད་པ། ཨ་ནི་ཆོས་ཉམས་ལེན་མེད་བཞིན་དུ་བྱེད་དགོས་དུས་དེ་ནི་ད་ག་འདྲ་ཅིག་སེམས་ཀྱི་ནང་ལ་ཚོར་བ་ག་འདྲ་ཡོད་པ་དེ་འདྲ་ང་རང་ཧ་གོ་གི་ཡོད། དེ་འདྲ་སོང་ཙང་ངས་བྲིས་མདོག་ནས་ཡར་ས་སྔོན་དུ་འགྲོ་བའི་སྒོ་ནས། གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས་བྲིས་མདོག་ནས་ཡར་ཞུས་བཞག་པ་ལ་ང་རང་དམིགས་པ་ཟེར་བྱས་དེ་འདྲ་བྱས་ནས་ཞུ་གི་ཡོད། དེ་འདྲ་སོང་ཙང་ཨ་ནི་ལྷག་པར་དུ་སློབ་གཉེར་བའི་ཉིན་སློབ་གཉེར་གསར་བུ་བ་དེ་དག་ཐམས་ཅད་ཀྱིས་ཨ་ནི་ང་ནི་མི་གཤིས་དེ་ཡག་པོ་བཟོ་དགོས་རེད། མི་གཤིས་ཡག་པོ་བཟོ་དགོས་ཡ་དེ་ག་རེ་རེད་ཟེར་སོང་བ་ཡིན་པ་ཡིན་ན། ཨ་ནི་མི་གི་གཤིས་ཀ་ཙམ་ཡང་ཡག་པོ་བཟོ་མ་ཐུབ་ན་ཐར་པ་ཐོབ་རྒྱུ་ཕར་ཟད་རེད། དེ་ག་ནང་བཞིན་ང་རང་ཚོ་ཅིག་ད་ག་རེ་ཟེར་དགོས། ནམ་ཞག་རྒྱུན་དུ་འཛམ་གླིང་ཞི་བདེ་ཡིན་ཟེར་གྱི་ཡོད་རེད། དགོས་ཟེར་གྱི་ཡོད་རེད། འཛམ་གླིང་ཞི་བདེ་ཞེས་པ་ཟེར་བ་ལ་ཐོག་མར་དུ་རང་གི་དེ་ནི་ཞེ་སྡང་ཅིག་ངོས་ལེན་གྱི་མེད་པ། རང་གི་རྒྱུད་ཀྱི་རང་གི་ཞེ་སྡང་ཅིག་དེ་ནི་ཆོས་ལུགས་སོགས་རིགས་ཅིག་དེ་ནི་དེ་འདྲ་གི་ལྟ་ཚུལ་ཅིག་ཕར་ཚུར་བཟོ་ཐུབ་ཀྱི་མེད་པ། གྲུབ་མཐའ་ཅིག་ལ་ཕར་ཚུར་དཀྲུག་ཐུབ་ན་ངས་གཅིག་དཀྲུག། དགོན་པ་རེ་དཀྲུག་ཐུབ་ན་ངས་གཅིག་དཀྲུག་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་བསམ་བློ་དེ་ནི་ངོས་ལེན་གྱི་ཡོད་མ་རེད་པ། དེ་འདྲའི་ངོས་མ་ལོན་སོང་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གི་ཅིག་ཨ་ནི་ཆོས་ཟེར་ཡ་དེ་ད་བོད་ལ་འཇགས་ཟེར་ཡ་དེ་ཁག་པོ་ཡིན་གྱི་རེད་པ། དེ་འདྲའི་ད་རེ་ཟུང་ཡོད་སྲིད་པ་རེད་པ། ད་ལྟ་གོང་ནས་ཞུས་པ་དེ་འདྲ་ཡོད་སྲིད་པ་རེད། དེ་འདྲ་རེད། དེ་སོང་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གཅིག་གིས་གཅིག་ལ་ད་ནམ་ཞག་རྒྱུན་དུ་འཛམ་གླིང་ཞི་བདེ་རེད། ང་ཆོས་དེ་ཡག་པོ་རེད་ཟེར། དེ་འདྲའི་ཨ་ནི་འཛམ་གླིང་ཞི་བདེ་ཡོང་གི་རེད། ཨ་ནི་ཐར་པ་ཐོབ་གི་རེད། འགྲོ་བ་སེམས་ཅན་སྡུག་པོ་མི་ཡོང་ཤོག་ཟེར་རེད། དེ་འདྲའི་སྨོན་ལམ་རྒྱག་གི་རྒྱག་གི་ད་ནི་ཆོས་ལུགས་སོགས་རིགས་པའི་དེ་ག་ནང་བཞིན་གྱི་ཕྲག་དོག་པའི་འགྲན་སེམས་བཟོ། ཨ་ནི་ཅིག་ག་རེ་ཟེར་རེད་གོ། རང་ལ་ཚིག་ཟུར་འདྲ་བོ་དེ་ཚོ་ཅིག་ཕོག་ཡོང་ན་དེ་ནི་དེ་ཅིག་ཁས་མ་ཐོབ་ནི་མ་ཆོག་ཟེར། དེ་ལ་དེ་ནི་དྲན་བཅུག་འཁོར་ལྡོག་ཡིན་བཅུག་ཤོག་འོ་ལྟ་བུའི་དེ་ནི་ད་ང་གི་སོགས་ཀྱི་བླ་མ་དེ་དག་ཐམས་ཅད་དེ་མ་གི་ཡག་པོ་རེད་པ། མི་ཅིག་སོ་སོའི་བསྟན་པ་དེ་ལ་སྐྱོང་ཐུབ་ན་ཡག་པོ་ཡོད་རེད་དེ། འོན་ཀྱང་ཕ་རོལ་ཏུ་ཕྱིན་པ་དྲུག་ལ་ཁྱད་པར་ཨེ་ཡོད་ན་ཡོད་མ་རེད། དེ་འདྲ་རེད། དེ་འདྲ་སོང་ཙང་ད་ཅིག་སོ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 ་གི་དེ་ནི་ད་ཅིག་གང་ལྟར་ང་རང་ཚོ་གྲྭ་པ་ཅིག་བཟོས་ཚར་བའི་ཤོག་གོ་ལ་དེ་ནི་གང་ལྟར་ཨ་ནི་ཡུལ་ཕྱོགས་གཉིས་དཀྲུག་པ་དཀྲུག་རྒྱུ་ཕར་བཞག་ནས་མི་གཉིས་དཀྲུག་ཉན་གི་མ་རེད་བསམ་གི་འདུག་ངས། དེ་འདྲའི་སོང་ཙང་ཨ་ནི་ང་རང་ཚོ་ཅིག་ཧུར་ཐག་པ་ཐག་ཟེར། སྣ་ཚོགས་ལོག་ནི་སྤུས་ཚོགས། སྤུས་ཚོགས་ལོག་ནི་སྤུས་འདི་ཟེར་དགོས་ཡིན་གྱི་རེད། འོ་འདུག་ཟེར་གྱི་དེ་གི་ཐམས་ཅད་ང་རང་གི་དེ་ནི་ད་གསོལ་བ་ཕུར་ཚུགས་སུ་འདེབས་ཀྱི་ཡིན། ཨ་ནི་གསོལ་བ་ཕུར་ཚུགས་སུ་བཏབ་པ་རེད། འོ་འདུག་ཟེར་ཟེར་རེད། དེ་ནི་ང་རང་ཚོ་ད་ཨ་ནི་ཅིག་གི་མུ་མཐུད་ཀྱི་ང་རང་ཚོ་གཏོར་མའི་སྐོར་དང་དེ་ག་ནང་བཞིན་འབུད་རྡུང་དཀྲོལ་གསུམ་གྱི་སྐོར་དང་དེ་གའི་ཐམས་ཅད་མུ་མཐུད་ཀྱི་དེ་ནི་བསླབ་པ་སློབ་གཉེར་འདྲ་བོ་ཅིག་གནང་ན་དེ་ནི་ཡག་པོ་ཡོད་རེད། དངོས་གནས་ཡག་པོ་ཡོད་རེད། ག་རེ་རེད་ཟེར་ན་གཏོར་མ་དེ་ཕྱི་ལོགས་ཀྱི་འགྲན་བསྡུར་བྱས་པ་ཙམ་མ་ཡིན་པ། དེ་ནས་གཏོར་མའི་དགོས་པ་རྒྱུ་མཚན་དེ་ག་ནང་བཞིན་གྱི་ད་ཅིག་གཏོར་མའི་དབྱེ་བ། གཏོར་མའི་རྣམ་གྲངས། དེ་འདྲའི་གི་སྐོར་དང་དེ་ག་ནང་བཞིན་ཅིག་དེ་དང་རིགས་འགྲེ་བའི་དེ་ནས་ཨ་ནི་ད་མང་པོ་ཡོད་རེད། འོ་དེ་གི་ཐམས་ཅད་འདུག་བྱས་ཅིག་ང་རང་ཚོ་གི་ཨ་ནི་ཅིག་བསླབ་པ་སློབ་གཉེར་གནང་བྱས་ནས་གང་ལྟར་ང་རང་ཚོ་ཅིག་ཏོག་ཙམ་ཏོག་ཙམ་ཧུར་ཐག་པ་ཐག་འདྲ་བོ་ཅིག་བཟོ་ཐུབ་ན་ཡག་པོ་ཡོད་ས་རེད་ཟེར་བྱས་ང་རང་སྲོལ་རྒྱུན་འདབ་མ་སྙིང་ཁར་སྦྱར་བྱས་ཞུ་གི་ཡིན། ད་དེ་འདྲ་ཅིག་ཡིན། ད་མ་འོངས་གྲྭ་པ་ཡིན་ན་ཨ་ནི་ཁྱེད་རང་རྣམ་པ་ཚོ་ཨ་ནི་ཐུགས་སུན་འགྲོ་རེད། མང་པོ་ཡོད། མང་པོ་ཞུས་བཞག་པ་ཡིན་ན་ཡག་པོ་ཡོད་མ་རེད། དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་ཚང་མ་ལོ་དེ་སྐུ་ཁམས་བཟང་། བསྟན་པ་དར། ཐུགས་དམ་འཕེལ། དེ་ག་ནང་བཞིན་གྱི་དེ་ནི་ད་ང་རང་ཚོ་གི་ཅིག་ད་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་དགོས་ན་འདྲ། དེ་ནི་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ཁོང་རྣམ་པ་གཙོ་བོར་གྱུར་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་དེ་དག་ཐམས་ཅད་ནས་སྐུ་ཚེ་ཞབས་པད་ཡུན་དུ་བརྟན་པའི་སྨོན་ལམ་དང་བཅས་ཏེ་དེ་ནས་ཁྱེད་རྣམ་པ་ད་བཀྲ་ཤིས་བདེ་ལེགས། ཨོ་ལགས་སོ།